རྩ་བའི་འགྲེལ་པ། དེའི་རྗེས་ལ་གྲགས་ཆེ་ཤོས་དེ་ནས་སྣ་ལུད་པཎ་ཆེན་སྐྱེས་མཆོག་ཆོས་གྲགས། དེའི་རྗེས་ལ་གྲགས་ཆེ་ཤོས་ཨ་ནི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་ཤེས་བྱ། དེ་ཡན་ཆད་དེ་དེ་རེད། དུས་རབས་སྔ་མའི་ནང་གི་བསྟན་བཅོས་ཀྱི་འགྲེལ་པ་ལ་སྔ་འགྲེལ་ཕྱི་འགྲེལ་གཉིས་སུ་ཕྱེ་བའི་སྔ་འགྲེལ་ནང་གི་གྲགས་ཆེ་བ་དེ་ཚོ་རེད། ཕྱི་འགྲེལ་ནང་གི་གྲགས་ཆེ་བ་ཨ་ནི་འཇམ་མགོན་སི་ཏུ་པཎ་ཆེན་གྱི་སུམ་རྟགས་འགྲེལ་པ་ནས་འགོ་བཙུགས་བྱས་ནས། དེ་ནས་དེའི་ཕྱིས་སུ་གསེར་ཏོག་བློ་བཟང་ཚུལ་ཁྲིམས་རྒྱལ་མཚན་སུམ་རྟགས་འགྲེལ་པ། ཨ་ལགས་ཤ་བསྟན་དར་ལྷ་རམས་པའི་བསྟན་བཅོས་ཀྱི་འགྲེལ་པ། ལྕང་སྐྱ་རོལ་པའི་རྡོ་རྗེ་གི་བསྟན་བཅོས་ཀྱི་འགྲེལ་པ། དེ་ཚོ་ད་བར་དར་གྱི་བསྟན་བཅོས་ཀྱི་འགྲེལ་པ་གྲགས་ཆེ་བ་གྲས་རེད། ད་ཕྱི་དར་གྱི་བསྟན་བཅོས་ཀྱི་འགྲེལ་པ་གྲགས་ཆེ་བ་དེ་ཡོད་དེ་འགྲོ་ན། ཨ་ནི་དེའི་སྒང་ལ་དངུལ་ཆུ་ཡབ་སྲས་ཀྱི་སུམ་རྟགས་འགྲེལ་པ་དེ་ཚོ་འགྲོ་དགོས། ཕྱི་དར་དེ་ཚོའི་བསྟན་བཅོས་ཀྱི་འགྲེལ་པ་གྲགས་ཆེ་བ་འདྲ་ཞིག་འགྲོ་ན། ཚེ་ཏན་ཞབས་དྲུང་གི་བསྟན་བཅོས་ཀྱི་འགྲེལ་པ། དམུ་དགེ་བསམ་གཏན་གྱི་བསྟན་བཅོས་ཀྱི་འགྲེལ་པ། གཉའ་ཤིང་མཁྱེན་རབ་གེ་སར་གྱིས་བརྩམས་པའི་བསྟན་བཅོས་ཀྱི་འགྲེལ་པ། ཨ་ལགས་དོར་ཞི་བདུད་སྤྲུལ་གཉན་ལོ་གིས་བརྩམས་པའི་བསྟན་བཅོས་ཀྱི་འགྲེལ་པ། ད་དེ་ཚོ་དེ་ཕྱི་དར་གྲགས་ཆེ་བ་བརྩི་དགོས་ཀྱི་རེད། དེ་འདྲའི་བསྟན་བཅོས་ཀྱི་འགྲེལ་པ་མང་པོ་ཅིག་ལྟ་ཉུལ་བ་ལ་ལྟ་ཉུལ་བ་ཙམ་དུ་མ་ཟད་ནས་དེ་གའི་གང་ག་ལ་ཞིབ་འཚོལ་ལུགས་སུ་བྱས་ནས་སྔ་སྐབས་སུ་ཕན་ཚུན་བསྡུར་ནས་དཔྱད། དེ་ནས་ཕན་ཚུན་བསྡུར་ནས་དཔྱད་དེ་ཡང་དེ་སྔའི་དུས་རབས་20་པའི་ལོ་རབས་90་ནང་ལོགས་ཡིན་ན་འགྲེལ་པ་སྔ་མ་དེ་ཚོ་མཐོང་ཡོད་མ་རེད། འགྲེལ་པ་རྗེས་མ་དེ་ཚོ་ཆ་ཚང་མཐོང་ཡོད་མ་རེད། དེ་མཐོང་བ་མ་ཟད་མཐོང་བ་དེ་ལ་བརྟེན་བྱས་ནས་ཨ་ནི་དེའི་ཐོག་ལ་སོ་སོའི་རིག་པའི་དཔྱད་པ་བྱས། དགེ་བའི་བཤེས་གཉེན་རྣམ་པའི་ལམ་སྟོན་གྱི་འོག་ནས་བརྟག་ཅིང་དཔྱད་པའི་འགྲེལ་པ་བྲིས་པ་རེད། དེའི་ཕྱིས་སུ་དེ་ནས་བརྟག་ཅིང་དཔྱད་པའི་འགྲེལ་པ་སྔ་མ་མཐོང་མ་མྱོང་མཁན། འབྲས་སྤུངས་གནས་བཅུ་ལྷ་ཁང་ནང་ནས་ཐོན་པའི་དབུས་པ་ལྷ་ས་ཡི་སུམ་རྟགས་འགྲེལ་པ་རེད། རོང་ཆེན་ནམ་མཁའ་བཟང་པོའི་སུམ་རྟགས་འགྲེལ་པ་རེད། འདི་ཚོ་གང་ག་ཡང་བསྐྱར་ལྟ་རྒྱུ་རག་པ་རེད། དེ་རག་པའི་གི་རྗེས་ལ་སྔ་མ་བྲིས་ཡོང་རྒྱུ་དེ་ནང་ཁ་གསབ་བཟོ་དགོས་ཡ་མང་པོ་དེ་འདྲ་ཐོན་ཡོང་གི། ཡིན་ནའང་དེ་ཚོ་ཁ་གསབ་བྱས་ནས་བྲིས་ཡོད་མ་རེད། དེ་རིང་ང་ཚོ་དེ་གའི་དེ་ངག་ཐོག་ནས་ཡ་ཁ་གསབ་བཟོ་ཡ་དང་སྟབས་བདེ་བྱས་ནས་རྣམ་པ་ཚོ་ལ་བརྟག་ཅིང་དཔྱད་པའི་གི་འགྲེལ་པ་དེ་གཞི་རྩ་འཛིན་ས་གཙོ་བོ་ཆེ་བ་དེ་ང་ཚོའི་གདན་ས་གི་དགེ་ལུགས་རྒྱུགས་སྤྲོད་ཀྱི་ཆེད་དུ། འགྲོ་བཞིན་པ་མ་འོངས་པར་འགྲོ་ངེས་རྣམ་པ་ཚོའི་ཆེད་དུ་དེ་གལ་ཆེན་གྱི་རེད་དྲན་ནས། ཨ་ནི་པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་བརྟག་ཅིང་དཔྱད་པའི་འགྲེལ་པ་དེ་གཞི་བཟུང་བྱས་ནས་ཞུས་ཡོང་གི་ཡོད། དེ་ནས་དེ་ལ་ས་བཅད་འདྲ་བོ་བྱས་ནས་ཞུས་ན། དང་པོ་ཨ་ནི་ཀླད་ཀྱི་དོན་བྱས། ཨ་ནི་གཞུང་གི་དོན་བྱས། མཇུག་གི་དོན་ཟེར་ནས་ས་བཅད་གསུམ་བཤད་ཆོག་རྒྱུ་རེད། དང་པོ་ཀླད་ཀྱི་དོན་བཤད་ཡོང་དུས་སྐབས་ལ། ཨ་ནི་རྗོད་བྱེད་དོན་ལྡན་གྱི་མཚན་བཤད་པ། བརྗོད་བྱ་དོན་ལྡན་གྱི་གཞུང་བཤད་པ་ཟེར། དེ་ནས་དེའི་སྒང་ལ་ཡང་མཆོད་བརྗོད་བཤད་པ། ཨ་ནི་རྩོམ་པ་དག་བཤད་པ། ད་དེ་ཚོ་ས་བཅད་མ་བྱང་ལ་ཡག་ས་རེད། དང་པོ་རྗོད་བྱེད་དོན་ལྡན་གྱི་མཚན་བཤད་པ། གཉིས་པ་བརྗོད་བྱ་དོན་ལྡན་གྱི་གཞུང་བཤད་པ་ཟེར་ནས་ས་བཅད་བསྒྲིགས་ན་འགྲིག་ས་རེད། དང་པོ་རྗོད་བྱེད་དོན་ལྡན་གྱི་མཚན་བཤད་ཡོང་དུས་སྐབས་ལ། རྒྱ་གར་སྐད་དུ་ལིངྒ་ཨ་བ་ཏཱ་ར་ནཱ་མ་ཟེར། དེ་བོད་སྐད་དུ་ཚུར་བསྒྱུར་ཡོང་དུས་བརྟག་ཅིང་དཔྱད་པ་ཟེར་ནས་དེ། དེ་ནས་རྒྱ་ཟེར་ན་ག་རེ་ལབ་ཀྱི་ཡོད་རེད། གར་ཟེར་ན་ག་རེ་ལབ་ཀྱི་ཡོད། སྐད་ཟེར་ན་ག་རེ་ལབ་ཀྱི་ཡོད། དུ་ཟེར་ན་ག་རེ་ལབ་ཀྱི་ཡོད། དེ་ཚོ་རེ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 ་གི་ཐོག་ནས་མར་དབྱེ་བ་ཕྱེ་ནས་ཤེས་དགོས་དེ་གལ་ཆེན་པོ་འདུག་དྲན་གྱི་ཡོད། ཨ་ནི་དེ་གའི་དེ། ཚེ་ཏན་ཞབས་དྲུང་གི་སུམ་རྟགས་ཀྱི་འགྲེལ་པ་ནང་ལོགས་དེ་གའི་གི་འགྲེལ་བཤད་ཏོག་ཙམ་བྲིས་ཡོད་དྲན་གྱི་ཡོད། སྨན་རམས་པ་བསྟན་དར་གྱི་སྨན་ཡིག་ཨ་རི་ར་འཁྲིལ་བའི་མཛེས་རྒྱན་གྱི་ནང་ལོགས་དེ་གའི་གི་འགྲེལ་བཤད་ཏོག་ཙམ་ཞིབ་ཚགས་བྲིས་ཡོད། ད་ག་ནང་བཞིན་གྱི་བཙན་པོ་ནོ་མོ་ཧེ་གི་འཛམ་གླིང་རྒྱས་བཤད་ཀྱི་ནང་ལོགས་ལ་དེ་གའི་གི་འགྲེལ་བཤད་རོབ་བསྡུས་བྲིས་ཡོད། དེ་དེབ་འདི་ནང་ཡོད་རེད་ཟེར་ཅིག་ལབ་བྱུང་ན་རྗེས་མ་སོ་སོའི་ཀློག་དུས་ཕེབས་ཀྱི་རེད། དེ་འདྲ་རྒྱ་ཟེར་ན་ལུང་པ་ཡངས་ཤིང་རྒྱ་ཆེ་བ་ཡིན་པའི་ཆ་ནས་རྒྱ་རེད། གར་ཟེར་ན། མཐའ་ཡི་རྒྱ་མཚོ་ལས་ལོགས་སུ་གར་ཡོད་ན་གར་ཟེར། དེ་གཉིས་ཚིག་སྡུད་ཞིག་རྒྱ་གར་ཞེས་པའི་མིང་དུ་བྲིས་པ་རེད། དེ་འདྲའི་འགྲེལ་བཤད་རྒྱག་མཁན་གཅིག་དང་། རྒྱ་ཟེར་ན་ཡང་། ལུང་པ་ཡངས་ཤིང་རྒྱ་ཆེ་བ་ཡིན་པའི་ཆ་ནས་རྒྱ། གར་ཟེར་ན། དེ་ན་བསྡད་མཁན་གྱི་མི་དེ་ཚོ་ག་ལེའི་རོལ་མོ་བཟོ་ཡ་ལ་དགའ་པོ་ཡིན་ཙང་ནས་གར། དེ་གཉིས་ཚིག་སྡུད་བྱས་པའི་རྒྱ་གར་ཞེས་པའི་མིང་དུ་བྲིས་པ་རེད་ཟེར་མཁན་གཅིག་ཡང་རྒྱ་ཟེར་ན་ལུང་པ་ཡངས་ཤིང་རྒྱ་ཆེ་བ་ཡིན་པའི་ཆ་ནས་སྣོད་ཀྱི་འཇིག་རྟེན་གྱི་མིང་། གར་ཟེར་ན་དེ་ན་བསྡད་མཁན་གྱི་བཅུད་ཀྱི་སེམས་ཅན་དེ་ཚོ་མི་ཤི་བའི་སྐབས་སུ་མྱ་ངན་མཚོན་ཡག་གི་ཆེད་དུ་དུག་ལོག་ནག་པོ་གྱོན་པ་ཕར་ཕུད་པའི་རྒྱུ་ལྡན་དུག་ལོག་དཀར་པོ་རྐྱང་རྐྱང་གྱོན་ས་གི་ལུང་པ་ཡིན་པའི་ཆ་ནས་གར། དེ་གཉིས་ཚིག་སྡུད་བྱས་པའི་རྒྱ་གར་ཞེས་པའི་མིང་དུ་བྲིས་པ་རེད། ཡང་མཁས་པ་ཁ་ཅིག་གིས་རྒྱ་ཟེར་ན་ལུང་པ་ཡངས་ཤིང་རྒྱ་ཆེ་བ་རེད། གར་ཟེར་ཡ་དེ་ཡག་གི་དོན་དག་རེད། ཇ་ཡག་པ་ལ་ཇ་གར་མ། ཆང་ཡག་པ་ལ་ཆང་གར་མ་ཟེར་བ་ནང་བཞིན་གྱི་ མི་རིགས་ནང་ནས་མི་རིགས་ཡག་པ་ཅིག་ཡིན་ཙང་རེད། ག་རེ་ལགས་དེ་ཡི་འཚོལ་བསྡུ་བྱས་པའི་རྒྱ་གར་ཞེས་པའི་མིང་དེ་བྲིས་པ་རེད། དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོད་རེད། དེ་ནས་ཡང་མཁས་པ་ཁག་ཅིག་གིས་རྒྱ་ཟེར་ན་མཐའ་ཡི་རྒྱ་མཚོ་གི་ཚིག་སྡུད་རེད། གར་ཟེར་ན་དེ་ལས་ལོགས་སུ་དགར་བ་ཡིན་པའི་ཆ་ནས་གར་ལབ་ཀྱི་ཡོད་རེད། དེ་གཉིས་ཚིག་སྡུད་བྱས་པའི་རྒྱ་གར་ཞེས་པའི་མིང་དེ་བྲིས་པ་རེད། ལོགས་སུ་དགར་ཟེར་ན་ལོགས་སུ་དབྱེ་བ་ཕྱེ། ཁ་བཀར། ཐེག་པ་ཆེན་པོའི་གདུལ་བྱ་ལ་ཆེད་དུ་བཀར་ནས་གསུངས་པ་ཟེར་བ་ལྟ་བུ་ཆེད་དུ་མངགས་ནས་ལོགས་སུ་བཀར་ཡོད་དེ། གར་ཟེར་ན་ཆེད་དུ་མངགས་ནས་བཀར་བ་མ་ཡིན་པར་རང་བཞིན་གྱིས་ལོགས་སུ་ཕར་དགར་བ་རྒྱང་རིང་པོ་ཆད་ཡོད་པའི་དོན་དག་རེད། དེ་ལ་མཁས་པ་ཁ་ཤས་ཀྱིས་དེ་འདྲ་ཡིན་ན། བོད་གངས་ཅན་ལྗོངས་ཆོས་ཅན། རྒྱ་གར་ཡིན་པར་ཐལ། མཐའ་ཡི་རྒྱ་མཚོ་ལས་ལོགས་སུ་དགར་བ་མ་ཟད་ཧ་ཅང་གི་ཐག་རིང་པོ་དགར་ཡོད་ཅེས་ཟེར་ལ། མཐའ་ཡི་རྒྱ་མཚོ་དང་ལོགས་སུ་དགར་བ་ལ་བརྟེན་ནས་རྒྱ་གར་ཞེས་པའི་བཏགས་པ་རེད་མ་གཏོགས། མཐའ་ཡི་རྒྱ་མཚོ་དང་ལོགས་སུ་དགར་ཚེ་དེ་ལ་རྒྱ་གར་ཞེས་པའི་མིང་བཏགས་དགོས་པའི་ཁྱབ་པ་ཡོད་མ་རེད། ཆུ་ལས་སྐྱེས་པའི་མེ་ཏོག་པད་མ་ཡིན་ཙང་ནི་ཆུ་སྐྱེས་ཟེར་ནས་བཏགས་པ་རེད་དེ། ཆུ་ལས་མེ་ཏོག་པད་མ་ཡིན་ཚད་ལ་ཆུ། ཨ་ནི། མེ་ཏོག་པད་མ་ཡིན་ཚད་ཆུ་ལས་སྐྱེ་དགོས་པའི་ངེས་པ་ཡོད་མ་རེད། ཆུ་ལས་སྐྱེས་ཚད་ལ་མེ་ཏོག་པད་མ་ཟེར་མིང་བཏགས་དགོས་པའི་ངེས་པ་ཡོད་མ་རེད། ཉ་དང་སྦལ་པ་དེ་ཚོ་སྐྱེས་ནས་མ་ཤི་བར་དུ་ཆུ་ནང་བསྡད་རེད། ཆུ་ནང་སྐྱེས་རེད། དེར་ཆུ་ལས་སྐྱེས་ཟེར་གྱི་མིང་བཏགས་ཡོད་མ་རེད། བོད་རྒྱ་གར་དུ། ཨ་ནི་མཐའ་ཡི་རྒྱ་མཚོ་དང་ཐག་རིང་པོ་ཡིན་ན་རྒྱ་གར་ཞེས་པའི་མིང་བཏགས་དགོས་པའི་ངེས་པ་ཡོད་མ་རེད། ཨ་ནི་སྒྲ་བཤད་འཇུག་གི་སྒོ་ནས་འགྲེལ་བཤད་རྒྱག་དེ་ནས་ཡང་མཁས་པ་ཁ་ཤས་ཀྱིས་རྒྱ་ཟེར་ཡ་དེ། ཨ་ནི། བཟོ་ལྟ་དབྱིབས་ཀྱི་རིགས་རེད། རྒྱ་ཟེར་ན་པི་རྒྱ་ཟེར། གར་ཟེར་དུས་སྐབས་ལ་ཕན་ཚུན་ལོགས་སུ་དབྱེ་བ་ཞིག་རི་བོ་པི་རྒྱ་དང་འདྲ་བ་དེ་ཚོ་གཅིག་གཅིག་ལ་ཕར་ཚུར་ལ་མ་འབྱར་ནས་ལོགས་སུ་དགར་བ་ཡིན་ཙང་ནི་གར་ལབ་ཀྱི་ཡོད་རེད། དེ་འདྲ་འགྲེལ་བཤད་རྒྱག་དེ་ནས་དེའི་འགྲེལ་བཤད་དེ་འདྲ་པོ་གཅིག་རེད། རྒྱ་གར་གྱི་རི་དང་བོད་ཀྱི་རི་གཉིས་ལ་ཁྱད་པར་ཡོད་རེད། བོད་ཀྱི་རི་ཡིན་ན་རི་ཆེན་པོ་གཅིག་གི་རི་རྒྱུད་དེ་མར་རིང་པོ་གཅིག་ནས་གཅིག་གནང་འདི་ག་དཔེར་ན་ང་ཚོ་གཉན་ཤལ་ཐང་ལ་གི་རི་རྒྱུད་འདྲ་པོ་ཆགས་ཀྱང་དེ་ཁུ་ནུ་རི་རྒྱུད་ནས་མར་གཅིག་འགྲོ་ཞོར་དེ་ས་ནང་ཆེན་ལ་མ་གཏོགས་མར་ཐུག་བསྡད་རེད། རི་རེ་རེ་གི་རི་རྒྱུད་དེ་ཤིང་སྡོང་གཅིག་མར་རིལ་བཞག་པ་ནང་བཞིན་གྱི་ད་ཁོ་ཡལ་ག་ལོ་མ་དེ་ཡར་ཡར་རྩ་བ་ལ་ཡར་ཐུག་ཅིག་རི་གི་སྡོང་དེ་ཆ་ཚང་རྩ་བ་ལ་ཡར་ཐུག་ཅིག་མར་ནང་ན་རིང་པོ་དེ་འདམ་ཁ་སྒོང་དྲུག་ཟེར་ནས་བཤད་པའི་སྒོང་དེ་ཚོ། འདི་འདྲའི་ཚོགས་ཕུལ་བ་ནང་བཞིན་གྱི་རྡོག་རྡོག་རེ་རེ་གི་སྐད་ཆ་དེ་མ་རེད། རི་གི་རི་རྒྱུད་དེ་ཕར་ཡར་རིང་པོ་བྱས་ནས་ཡར་ཐུག་འགྲོ་ས་དེ་འདྲའི་ཆགས་རེད། རྒྱ་གར་གྱི་རི་དེ་ཚོ་དེ་འདྲའི་མ་རེད། གཞི་རྩ་ཁོ་རང་ཐང་ལེ་ལེ་གཅིག་རི་ཡོད་ན་དེ་རི་ཙོག་ཙོག་གཅིག་ཕར་ཕྱོགས་རི་མཐོ་མཐོ་གཅིག་རི་དང་རི་བར་མཚམས་ལ་ཕན་ཚུན་ཐུག་ཡོད་མ་རེད། ཕར་ཚུར་བཀར་བསྡད་ཡོད། བཀར་བསྡད་ཡོད། འོ་བྱས་ཙང་རྒྱ་གར་ཟེར་ན་དེ་དེ་གི་བཏགས་པ་རེད་ཟེར་དེ་འདྲའི་ལབ་དགོས། དེ་ཚོ་གང་ག་མཁས་པས་བཤད་པ་རེད། གཅིག་འགྲིག་ཡོད་རེད། གཅིག་འགྲིག་ཡོད་མ་རེད་ཟེར་ནས་བཤད་མཁན་ཡོད་མ་རེད། ཨ་ནི་རྒྱ་གར་ཟེར་ཡ་དེ། དཀར་པོ་དང་ནག་པོ་ཞེས་ཡ་དུག་ལོག་དཀར་པོ་དང་ནག་པོ་ཞེས་པ་དེའི་ཚིག་དོན་དྲངས་པའི་རྒྱ་ནག་ཟེར་མཁན་དེ་ཡང་རྒྱུན་དུ་དུག་ལོག་ནག་པོ་རྐྱང་རྐྱང་གྱོན་ས་ཡིན་པ་ལ། མི་ཤི་འདུག་དེ་སྐབས་ལ་མྱ་ངན་འཚལ་ཡག་གི་ཆེད་དུ་དུག་ལོག་དཀར་པོ་གྱོན། དེ་ཕར་སྤོས་པའི་རྒྱུན་དུ་དུག་ལོག་ནག་པོ་རྐྱང་རྐྱང་གྱོན་པ་ཡིན་གྱོན་གི་ཡོད་ས་ནི་རྒྱ་ནག་ལབ་གི་ཡོད་རེད། དེ་འདྲའི་འགྲེལ་བཤད་རྒྱག་དེ་འདྲ་པོ་འདྲ་པོ་ཅིག་ཚོར་གི་འདུག་བ་དེ། དེ་ནས་གལ་སྲིད་དེ་འདྲ་ཡིན་ན་རྒྱ་གར་ཟེར་གྱི་རེད། ད་ཀ་ར་ཇ་ཀ་ར་བྲི་དགོས་རེད་མ་གཏོགས་ག་ར་ཇ་ག་ར་བྲིས་ན་ཏག་ཏག་བསྡད་གི་མ་རེད་ཟེར་ན། ར་ཀ་བཏགས་རྒ་ཡ་བཏགས་རྒྱ་ག་རྒྱ་གི་རྗེས་འཇུག་ག་དེ་རྗེས་འཇུག་གི་མོ་རེད། མོ་ཡི་མོ་ཡི་མིང་མཐའ་དྲངས་གི་དེ་ཀ་ལ་ཀ་ར་ཟེར་བ་ལས་ག་ལབ་ན་ཏག་ཏག་ཡོད། དཔེར་ན་ཐུད་ཁ་ཟེར་ནས་བྲིས་གི་མི་འདུག་ཐུད་ཀ་ཟེར་བྲིས་གི་འདུག་གཉིས་ཀ་ཟེར་བྲིས་གི་འདུག་གཉིས་ཁ་ཟེར་ནས་བྲིས་གི་མི་འདུག་དེ་ཕོ་ཡི་ཕོ་ཡི་མིང་མཐའ་དྲངས་པ་དང་མོ་ཡི་མོ་ཡི་མིང་མཐའ་དྲངས་ཡག་གི་ཆེད་དུ་འདི་རྟགས་མཚན་འདྲེན་པའི་ཆེད་དུ་རྒྱ་གར་ཆགས་པ་རེད་ཟེར་དེ་འདྲ་ལབ། དེའི་ཕྱིས་སུ་ཚེ་ཏན་ཞབས་དྲུང་གིས་ཟེར་ན། ད་སྔོན་གྱི་མཁས་པ་རེ་རེ་གིས་རྒྱ་གར་ལ་འགྲེལ་བཤད་རེ་རེ་རྒྱག་ངས་འགྲེལ་བཤད་ཅིག་རྒྱག་གི་ཡིན། རྒྱ་ཟེར་ན་གདོང་པ་ལ་བཤད་ཡག་གི་རྒྱ་དེ་རེད། གར་ཟེར་ན་རྒན་གོག་ཆགས་འོང་དུས་སྐབས་ལ་རྒྱ་དང་ཁ་སྤུ་གང་ག་དཀར་པོ་ཆགས་འགྲོ་བ་ཡིན་ཙང་རྒྱ་གར་ལབ་རེད། དེ་གི་ཚིག་དོན་དྲངས་པའི་རྒྱ་ནག་ཟེར་མཁན་དེ་གདོང་ལ་བཤད་ཡག་གི་རྒྱ་དེ། རྒན་གོག་ཆགས་དུས་སྐབས་ལ་རྒྱ་དང་ཁ་སྤུ་དེ་ཚོ་ནག་པོ་ནག་རྐྱང་བསྡད་བསྡད་པ་ཡིན་ཙང་ནི་ནག་ལབ་ཀྱི་ཡོད་རེད། འོ་དེ་འདྲ་འགྲེལ་བཤད་ཅིག་རྒྱག་དེའི་ཚིག་དོན་དྲངས་པའི་རྒྱ་སེར་པོ་ཟེར་ན་སོག་པོ་དང་ཨུ་རུ་སུ་གི་མི་དེ་ཚོ་རྒྱ་སེར་པོ་རེད། དེ་ཚོ་རྒན་གོག་ཆགས་འགྲོ་དུས་རྒྱ་དང་ཁ་སྤུ་དེ་ཚོ་སེར་པོ་ཆགས་འགྲོ་བ་ཡིན་ཙང་རྒྱ་སེར་ཟེར། རྒྱ་དཀར་ནག་སེར་སོ་ཟེར་ལབ། འོ་དེ་འདྲ་རེད་ཟེར་ནས་འགྲེལ་བཤད་རྒྱག་ན་འགྲིག་ས་རེད་དང་མ་རེད་ཟེར་དེ་ལ། དེ་ནི་ངས་ཡིན་ཚང་ཚོ་དེ་དྲན་ཡོང་། ད་མི་རེ་རེ་གི་འགྲེལ་བཤད་རེ་རེ་རྒྱག་ན་ང་ཚོས་འགྲེལ་བཤད་རེ་རེ་རྒྱག་ཆོག་ས་རེད་དྲན། རྒྱ་ཟེར་ཡ་དེ་ཚོ་མདོ་སྨད་པ་དགེ་འདུན་ཆོས་འཕེལ་གྱིས་འགྲེལ་བཤད་རྒྱག་ན་ར་ཀ་བཏགས་རྒ་ཡ་བཏགས་རྒྱ་དང་ད་ག་ཡ་བཏགས་དྒྱ་ད་ག་ར་བཏགས་དྒྲ་དེ་ཚོ་གོ་བ་གཅིག་པ་རེད་ཟེར་ཡོད། གནའ་སྔ་མ་ཡིན་ན་ད་ག་ར་བཏགས་དྒར། ད་ག་ཡ་བཏགས་དྒྱ་ཟེར། གཉིས་ཀ་དྒྱ་མ་གཏོགས་ཀློག་གི་མ་རེད། དྒྱ་ཟེར་དེ་དོན་དག་ག་རེ་རེད། སྒྲ་གི་དོན་དག་རེད། སྒྲ་དང་གཉིས་ཀྱི་སྒྲ་གི་དོན་དག་རེད། ར་ཀ་བཏགས་རྒ་ཡ་བཏགས་རྒྱ་ཟེར་ནས་འདུག་ད་ག་ར་བཏགས་དྒྱར་ཟེར་ནས་འདུག་ད་ ད་ག་ཡ་བཏགས་གྱ་ཟེར་ནས་དེ་ཚོ་གང་ག་བློ་ཐོག་ལ་འདྲ་བོ་འདྲ་བོ་དོན་དག་སྒྲ་དང་གཉིས་གཉིས་ཡོད་ན་སྒྲ་གི་དོན་དག་རེད། སྒྲ་ཡིན་པ་གང་ཞིག་ལ་དེ་ཁྱིམ་མཚེས་རྒྱལ་ཁབ་ཆགས་ཚར་དུས་ནས་རང་བཞིན་གྱི་སྒྲ་ཆགས་རེད། ས་མཚམས་ཁྱིམ་ས་བ་དང་ཡང་སེ་ཡང་སེ་སྒྲ་ཆགས་དགོས་རེད། སྒྲ་ཡིན་པ་གང་ཞིག་ལ་སྒྲ་དགྲ་ནག་ཡིན་ངེས་དེ་ལ་རྒྱ་ནག་ཟེར། སྒྲ་ཡིན་པ་གང་ཞིག་ལ་ཆོས་དང་རིག་གཞུང་གི་མགོ་གཏད་ས་ཆགས་བསྡད་དུས་སྐབས་ལ་ཆབ་སྲིད་ཀྱི་ཐོག་ནས་མཚམས་མཚམས་རྒྱ་དགྲ་ཆགས་ན་ཆོས་ལུགས་ཀྱི་ཐོག་ནས་ད་ཁ་སང་མ་ཀ་ས་ཡིན་དུས་སྐབས་ལ་གར་ཟེར་གྱི་རྒྱ་གར་རྒྱ་ནག་དེ་འདྲའི་བཏགས་བཞག་ཡིན་གྱི་ཨ་རེ་དྲན་གྱི་ཡོད་དེ། རྒྱ་ནག་ཟེར་མཁན་དེ་ངས་དྲན་རོགས་རྒན་མ་རེད། མདའ་མོ་བ་དགེ་འདུན་ཆོས་འཕེལ་དེ་འདྲའི་ལབ་ཡོད། ད་ག་ནང་བཞིན་གྱི་གོ་བ་གཉིས་པ་དེ་ཡང་ང་རང་བསམ་ཚུལ་བྱས་ན། རྒྱ་ཟེར་ན་མི་གི་རིགས་གཅིག་རེད། རྒྱ་གར་རྒྱ་ནག་ཟེར་ལབ་དུས་སྐབས་ལ་རྒྱ་ཟེར་དེ་མི་གི་རིགས་གཅིག་བྱས། གར་ཟེར་དུས་སྐབས་ལ་ངེད་ཀྱི་མཁས་པ་ཁག་ཅིག་གིས་ཡག་གི་དོན་དག་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་ཡང་གོ་བ་གཞན་དག་ཅིག་རྒྱག་ན། ཨ་ནི་རྒྱ་ཟེར་མཁན་དེ་མི་རིགས་གཅིག་རེད། གར་ཟེར་མཁན་དེ་མི་རིགས་དེའི་གི་ནང་ལོགས་ལ་སྐྱེས་བུ་དམ་པ་མང་པོ་ཞིག་ཡོད། མཁས་པ་ཆེན་པོ་མང་པོ་ཞིག་ཡོད། ལྟ་གྲུབ་སྨྲ་བ་མང་པོ་ཞིག་ཡོད། དེ་ཚོ་གི་བསླབ་བྱ་དང་ལམ་སྟོན་ལ་བརྟེན་ནས་རྒྱ་ཆེ་མང་ཚོགས་ཀྱི་སེམས་པ་དེ་དཀར་པོ་ཆགས་བསྡད་པ་ཡིན་ཙང་ནས་གར། དཀར་དང་གར་གཉིས་དོན་དག་གཅིག་པ་ཆགས། བྱས་ཙང་རྒྱ་གར་ལབ་ཡ་དེ་དེ་འདྲ་ཡིན་གྱི་རེད། ལོ་རྒྱུས་དཔང་རྟགས་ཕེབས་ཀྱི་རེད། དེའི་ཚིག་དོན་དྲངས་པའི་རྒྱ་ནག་ཟེར། རྒྱ་ཟེར་ན་མི་རིགས་གཅིག་ནག་ཟེར་ཡ་དེ་ལོ་རྒྱུས་ཀྱི་ཐོག་མཁས་པ་མང་པོ་ཞིག་མཁས་པ་དེ་ཚོ་ཡི་ཆབ་སྲིད་མཁས་པ། དམག་དོན་མཁས་པ། གཡོ་སྒྱུ་མཁས་པ། འདི་འདྲའི་མཁས་པ་བྱུང་བ་རེད་ཟེར་ཡ་དེ་ཚོད་དཔག་མ་རེད། ལོ་རྒྱུས་ཀྱི་ཐོག་དེ་ནི་མཁས་པས་བྲིས་ཡོང་རྒྱུ། དམག་དོན་གྱི་སྡེ་ཟེར་མཁན་བཟོ་འདྲ་བོ་དེ་འདྲའི་དང་། ཁྲིམས་ཀྱི་སྡེ་ཟེར་མཁན་བཟོ་འདྲ་བོ་ད་དེ་འདྲའི་མང་པོ་རེད། དེ་གང་ལ་མི་མགོ་སྐོར་བཏང་ཐུབ་མཐའ་གཅིག་གི་སྐད་ཆ་རྐྱང་རྐྱང་རེད། བྱས་ཙང་དེ་འདྲའི་གི་བསླབ་བྱ་དང་ལམ་སྟོན་གྱི་སྒོ་ནས་རྒྱ་ཆེ་མང་ཚོགས་རང་བཞིན་ལྷན་སྐྱེས་ཀྱི་སེམས་པ་ནག་པོ་ཤུགས་ཆེན་པོ་ཡིན་ཙང་ནས་རྒྱ་ནག་ཟེར། དེ་འདྲའི་ཆགས་འགྲོ་ཡི་རེད་བསམ་པ་དྲན་ཡོད། དེ་འདྲའི་དོན་དག་དངོས་གནས་ཡིན་ན་མིན་ན་དེ་འདྲའི་འགྲེལ་བཤད་རྒྱག་ཡོང་ང་ཚོ་ཏོག་ཙམ་བློ་ཚིམ་པོ་འདྲ་ཅིག་ཅིག་ཅིག་འདྲ་ཆགས་ཀྱི་རེད་དྲན། ཨོ་ཡ་དེ་ནས། དེ་ཚོ་ང་ཚོ་གདོང་བསུའི་སྐད་ཆ་ནི་གཅིག་བྱས་ན་དེ་འདྲ་ཡིན་སྲིད་ཀྱི་རེད་བསམ་པ་འདྲ་ཅིག་དྲན་དགོས། དེ་ནས་ད་མཁས་པ་ཁག་ཅིག་གིས་རྒྱ་གར་ཟེར་ན་དེ་མ་རེད། འདོད་རྒྱལ་ཐོག་ནས་བཏགས་ཤིང་འགྲོ་གི་མིང་རེད། རྒྱུ་མཚན་ག་གེ་ཅིག་ཡོད་མ་རེད། དེ་ལ་ངས་དེ་ཡོད་དེ་ནས་བུ་སྟོན་ཐམས་ཅད་མཁྱེན་པ་དང་རྗེ་ཙོང་ཁ་པ་ཆེན་པོ། དེ་ནས་བོད་མཁས་པ་ནོར་ལྷ་དགེ་ལེགས་རྣམ་པར་རྒྱལ་བའི་ལྷ། སྨན་རམས་པ་བསྟན་དར་དེ་ཚོ་གང་ག་གིས་རྒྱ་གར་ཟེར་ཡག་གི་མིང་དེ་རྒྱུ་མཚན་ལ་མ་ལྟོས་པར་འདོད་རྒྱལ་ཐོག་ནས་བཏགས་བཞག་པའི་མིང་རེད་ལབ་དགོས་རེད། བཏགས་ས་གི་ས་ཆ་དེ་ག་རེད་ཟེར་ན། འདུལ་བ་གི་ནང་ལོགས་ལ་མཉན་ཡོད་གནས་བཅས་གཙང་པ་ཀ། ཝཱ་ར་ཎ་སི་ཡངས་པ་ཅན། རྒྱལ་པོའི་ཁབ་ཏུ་དྲུག་པོ་སྟེ། འདི་དག་གྲོང་ཁྱེར་ཆེན་པོ་བཞི་ཡིན་ཟེར། སྐབས་དེ་དུས་རྒྱ་གར་ལ་ཡོངས་སུ་གྲགས་པའི་གྲོང་ཁྱེར་ཆེན་པོ་དྲུག་གྲོང་ཁྱེར་ཆེན་པོ་དྲུག་དེ་ལ་སྤྱི་མིང་གི་ཐོག་ནས་རྒྱ་གར་ཟེར་བཏགས་ཆོག་པ་རེད། རྒྱུ་མཚན་གཞན་དག་གང་ཡང་ཡོད་མ་རེད་ཟེར་དེ་འདྲའི་ལབ་མཁན་ཡོད་རེད། ཨོ་ཡ་ངས་རྒྱ་ཟེར་མཁན་དེ་རགས་རགས་ཅིག་ཞུས་པ་ཡིན། དེ་ཞུ་དགོས་ཡག་དོན་དག་ག་རེ་ཡིན་ཟེར་ན། ཐ་སྙད་མིང་ཚིག་རེ་རེ་གི་རྒྱབ་ལོགས་ལ་ལོ་རྒྱུས་ག་ཚོད་ཡོད་རེད། འགྲེལ་བརྗོད་ག་ཚོད་ཡོད་རེད། སྒྲ་བཤད་ག་ཚོད་ཡོད་རེད། མིང་ཚིག་ག་ཚོད་ཡོད་རེད། དེ་ང་ཚོས་རེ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 ་ཤེས་དགོས་ཀྱི་རེད་ལབ་ཡག་གི་དྲན་གསོ་ཆེན་པོ་ཅིག་ཐེབས་ཡག་གི་ཆེད་དུ་དེ་རིང་གོ་སྐབས་འདི་བཟུང་ནས་རྒྱ་གར་ཟེར་ཡག་དེ་འགྲེལ་བཤད་རགས་རགས་ཅིག་ཞུས་པ་ཡིན། དེ་ནས། དེ་ལ་ཡང་དེ་ཕྱིས་སུ་རྒྱ་གར་དེ་ང་འདི་ང་ཚོའི་བོད་པའི་གཏམ་རྒྱུད་མིང་རེད་མ་གཏོགས་ཁོ་རང་ཚོར་ཆེར་གོ་གི་མ་རེད། རྒྱ་གར་ཟེར་རེད་སུ་ཨ་མཆོག་ནང་ཕར་རྫོང་ན་ག་རེ་ཡོད་ཅི་བྱ་གོ་གི་མ་རེད། དེ་ང་ཚོ་བོད་པའི་གཏམ་རྒྱུད་མིང་རེད། ཁོ་རང་ཚོ་ལུང་པ་འདི་གི་མིང་ལ་ག་རེ་བཏགས་ཡོད་རེད་ཟེར་ན། དེ་རིང་ཁ་སང་ཧིན་དི་སི་ཐན་ཟེར་ལབ་དགོས། ཧིན་དི་སི་ཐན་ཟེར་མཁན་དེ་དང་པོ་ཆེ་ས་གང་ནས་ཆེ་ཡོད་རེད་ཟེར་ན། རྒྱ་གར་ལ་ཆུ་བོ་ཆེན་པོ་བཞི་ཡོང་གི་རེད། བོད་ནས་ཚུར་སྟོད་གངས་དཀར་ཏི་སེ་ས་ནས་ཚུར་འབབ་ཡོང་རྒྱུ་གཅིག་གི། སི་ཏ་ཟེར་མཁན་གཅིག་སི་དི་ཟེར་མཁན་གཉིས། པ་ཆུ་ཟེར་མཁན་གཅིག་གི་གསུམ། གངྒཱ་ཟེར་མཁན་གཅིག་གི་བཞི་འབབ་ཡོད་རེད། བོད་སྐད་ཀྱི་ཐོག་ལ་དེ་ལ་སེང་གེ་ཁ་འབབ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། གླང་ཆེན་ཁ་འབབ་ཟེར་ནས་ཞུ་གི་ཡོད་རེད། དེ་བཞི་གི་ནང་ལོགས་ནས་སི་དི་ཟེར་མཁན་འབབ་ས་གི་ས་ཆ་དེ་ཕལ་ཆེར་པན་ཇབ་ཡོད་ས་གི་ལུང་པ་འདུག་བ་ཅེས་མ་ཁེ་བོ་ཟེར། ཆུ་བོ་སི་དི་འབབ་ས་གི་ལུང་པ་དེ་གི་འཁྲིས་ནས་མར་ལ་རྒྱལ་ཕྲན་ཆུང་ཆུང་ཞིག་ཆགས་པ་རེད། རྒྱལ་ཕྲན་ཆུང་ཆུང་དེ་གི་མིང་ལ་གཙང་པོ་གི་མིང་དེ་ཨ་ནི་ལུང་པ་ལ་བཏགས་བྱས་ནས་སི་དི་ལུང་པ་ཟེར་ནས་དེ་ལྟར། དེའི་ནང་སྡོད་མཁན་གྱི་མི་རིགས་དེ་རྒྱ་གར་ཁོ་རང་ཚོ་མི་རིགས་མ་རེད། རྒྱ་གར་གྱི་གདོད་མའི་མི་རིགས་དེ་མ་རེད། དེ་ང་ཚོ་བོད་ནས་ཨུ་རུ་སུ་ནས་ཕར་བཅད་པའི་ད་བྱང་ཕྱོགས་ནས་ཚུར་ལ་སླེབས་འཇུག་གི་འབྲོག་པ་དེ་འདྲ། རྐུ་མ་རྒྱག་ཐུབ་མཁན། ཇག་པ་རྒྱག་ཐུབ་མཁན། ཚོང་རྒྱག་ཐུབ་མཁན། སྐྱིད་སྡུག་ངེས་པ་ཡོད་མཁན། བློ་ཁོག་ཡོད་མཁན། འཇོན་ཐང་ཡོད་མཁན་དེ་འདྲའི་མི་ཁག་ཅིག་སོ་སོའི་ས་གནས་ལ་མ་བསྡད་ནས་མུ་མཐུད་ནས་ག་ས་ག་ལ་སྤོ་ནས་འགྲོ་གི་ཡོད། དེ་ཚོ་རིམ་པས་ཀྱིས་ཚུར་ཡོང་དེ་ནས་ཨ་རག་དང་པ་ཀི་སི་ཐན་ཡོད་ས་དེ་ནས་མར་འཛུལ། རྒྱ་གར་གྱི་ཆུ་བོ་སི་དི་ཡོད་ས་དེ་ཆགས་པ་རེད། མི་རིགས་དེ་གྲས་དེ་བློ་ཁོག་ཡོད་རེད། འཇོན་ཐང་ཡོད་རེད། ད་ནས་ལས་ཀ་བཟོ་ཐུབ་ཀྱི་ཡོད་རེད། དེ་ཁོ་རང་ཚོ་ནང་ལོགས་དཔུང་སྒྲིག་པོ་ཞེ་དྲག་ཡོད། བྱས་ཙང་ཕྱི་ལོགས་སུ་འཁྲུག་པ་འདྲ་ཅིག་ཤོར་ཐལ་ན་རྒྱ་གར་གདོད་མའི་མི་རིགས་དེ་ཚོ་ཕན་ཚུན་དཔུང་སྒྲིག་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་མི་ཉུང་ཉུང་མ་གཏོགས་མ་དཔུང་སྒྲིག་ཐུབ་ཀྱི་ཡོད་རེད། ཁོང་ཚོ་ལ་ཕར་གློ་སྙིང་བྲང་སོགས་གཏད་ན་གློ་བ་སྟོང་ཡོད་མ་རེད། གྲོགས་པོ་འདྲེ་བོ་ཆགས་ཐུབ། འོ་འདི་མི་རིགས་དེ་ཚོ་ད་ལས་ཀ་ལས་སྟངས་ཐོག་ནས་ཡིན་ན། དམག་འཛིང་སྟངས་ཀྱི་ཐོག་ཡིན་ན། ག་རེའི་ཐོག་ནས་འགྲན་ཟླ་མེད་པའི་སྐབས་ལ་ཁོང་ཚོས་ཁྱད་དུ་འཕགས་པའི་མི་རིགས་ཟེར་གྱི་མིང་བཏགས། ཁྱད་དུ་འཕགས་པ་ཟེར་ན་རྒྱ་གར་གྱི་ཐོག་ཨཱརྱ་ཟེར་མཁན་དེ་རེད། ཨཱརྱ་མི་རིགས་ཟེར་མཁན་དེའི་མིང་བཏགས། ང་ཚོས་དེ་ཚོ་རྒྱ་གར་འཕགས་པའི་ཡུལ་ལ་བསྡད་པའི་སྐབས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་འཁྲུངས་པ་ཡིན་ཙང་ནས་འཕགས་པའི་ཡུལ་ལུགས་མིང་བཏགས་ཡོད་ས་རེད་དྲན་འདུག་དེ་མ་རེད། ཁོ་རང་ཚོ་གདོད་མའི་མི་རིགས་མ་ཡིན་གྱི་མི་རིགས་གཞན་དག་ཅིག་སླེབས། དེ་གི་མིང་ལ་ཨཱརྱ་ཟེར་ནས་ཁོ་རང་ཚོ་གཏོང་རྒྱུ། དེའི་མི་རིགས་དེ་གི་སི་ཏཱ་ཡོད་ས་གི་ས་ཆ་དེ་ཟིན་པ་རེད། ཨ་ནི་མི་རིགས་དེ་འཇམ་པོ་ཡོད་ཙང་དེའི་ས་ཆ་དེ་རིམ་པས་རིམ་པས་ཆེ་རུ་ཆེ་རུ་བཏང་། ཁོང་ཚོས་རྒྱ་ས་ཆ་ག་ཚོད་ཆེན་པོ་བཟོས་ན་དེ་ལ་སི་ཏཱ་ཟེར་གྱི་མིང་དེ་ཐོགས། དེ་གི་ས་ཆ་ཆེན་པོ་ཞེ་དྲག་ཟིན་དེ་སི་ཏཱ་ཞེས་པའི་མིང་དེ་ཆེན་པོ་ཐོགས། དེ་གི་རྒྱ་གར་ཕལ་ཆེ་བ་དབང་ཆ་ཆེ་ཡོང་དུས་སྐབས་རྒྱ་གར་ཁོ་རང་གི་མིང་ལ་སི་ཏཱ་རྒྱལ་ཁབ་ཐོགས་ཟེར། སི་ཏཱ་ཟེར་མཁན་དེ་ཧིན་དི་ཟེར་མཁན་དེ་གཉིས་སྒྲ་གདངས་འདྲ་བོ་དེ་ཐག་ཉེ་བོ་ཡོད་ཟེར། དེ་ནས་སི་ཏཱ་དེ་སྒྲ་གདངས་མར་ཟུར་ཉར་ནས་ཧིན་དི་ཆགས་ཟེར། དེ་ས་ཧིན་དི་སི་ཐན་ཟེར་མཁན་དེ་དང་པོ་དེ་འདྲས་བྱས་ནས་མིང་བཏགས་འདུག་ཟེར། དེ་ནས་དེའི་ཕྱིས་སུ་ཨིན་ཌི་ཡ་ཟེར་བཏགས་བྱུང་དུས་དེ་ཚོ་དབྱིན་ཇི་གིས་བཏགས་ཤོར། དེ་རེད། དེ་ནས་བྱས་ན་ས་ཆ་ག་བ་རེད་ཟེར་ན་ད་ལྟ་ང་ཚོ་བསྡད་བསྡད་ས་འདི་རེད། གནའ་སྔ་མ་རྒྱ་གར་ཁོ་རང་ཚོ་གི་ལུང་པའི་གི་མིང་བཏགས་སྟངས་བྱས་ན་འཛམ་བུ་གླིང་དང་རྒྱ་གར་གཉིས་ས་ཆེ་ཤོས་གཅིག་པ་རེད། དེ་གཅིག་མིང་གི་ནང་ཁྲོལ་རང་ངོས་འཛིན་བྱས་ནས་བསྡད་པ་རེད། དེ་ཡང་ལོ་ཉུང་ཉུང་མ་རེད། དུས་རབས་11པ་ཇོ་བོ་ཨ་ཏི་ཤ་བོད་ལ་ཕེབས་དུས་སྐབས་ལ་ཡང་ཁོང་ཚོས་རྒྱ་གར་དང་འཛམ་བུ་གླིང་གཉིས་ནང་ཁྲོལ་གཅིག་པ་བྱས་ནས་བསྡད་པ་རེད། ཨ་ཏི་ཤ་བོད་ལ་ཕེབས་དུས་སྐབས་ལ་རྒྱ་གར་གྱི་ཨ་ཏི་ཤ་གིས་འཛམ་བུ་གླིང་བརྒལ་ནས་བོད་ལ་འགྲོ་བ་རེད། ཨ་ཏི་ཤ་གིས་བྱང་ཆུབ་ཀྱི་སེམས་ཀྱི་མན་ངག་བྱེད་ཡག་གི་ཆེད་དུ་ཨིན་ཌོ་ནེ་ཤི་ཡ་ལ་གྲུ་གཟིངས་ནང་ཟླ་བ་12འགྲོ་ཡ་དེ་ལ་ཨ་ཏི་ཤ་གིས་ཨ་ནི་འཛམ་བུ་གླིང་བརྒལ་ནས་གླིང་ཕྲན་གཞན་པ་ཅིག་ལ་ཕར་གྲུ་གཟིངས་ནང་ལ་ཟླ་བ་2སོང་བ་རེད་ཟེར་དེ་འདྲས་བྲིས་ཡོད་རེད། བོད་ལ་དགེ་སློང་སྡོམ་པ་དང་པོ་གནང་བའི་སྐབས་ལ་ང་ཚོ་བོད་ལུང་པ་འཛམ་བུ་གླིང་ཡིན་པ་ངོས་འཛིན་བྱས་ཡོད་མ་རེད། འཛམ་བུ་གླིང་གི་ལུང་པ་ཡིན་ན་ད། ཨ་ནི་གླིང་བསྲེ་སྐྱེས་པ་བུད་མེད་ཀྱི་སྟེང་ལ་སྐྱེས་ཡིན་ཟེར་ནས་དགེ་སློང་གི་སྡོམ་པ་ཆགས་འོང་། ཁོང་ཚོས་མཚན་མོ་མི་བདེ་རབ་ཏུ་ཤོད་ཅིག་ཚད་ལྟ་ཟེར་དེ། ཨོ་བྱས་ཙང་ད་རྒྱ་གར་ཟེར་དེ་ས་ཆ་ང་ཚོ་བསྡད་ས་གི་འདི་རེད། གནའ་སྔ་མ་ཡིན་ན་འཛམ་བུ་གླིང་ཟེར་དུས་སྐབས་ལ་འདི་རང་ངོས་འཛིན་བྱས་ནས་བསྡད་པ་རེད། ད་དེའི་ཕྱིས་སུ་འདི་འཛམ་བུ་གླིང་ལ་རྒྱལ་ཁབ་193ཙམ་ཆགས་བསྡད་ཡོད་རེད། རྒྱལ་ཁབ་དེ་ནང་ལ་ཆ་ཤས་གཅིག་མ་གཏོགས་མ་རེད། རྒྱ་གར་ཟེར་མཁན་དེ་འགྲེལ་བཤད་རོབ་བསྡུས་བྱས་ཚར་བ་རེད། ད་དེ་ནས་མར་སྐད་ཟེར་མཁན་དེ་རེད། སྐད་ཟེར་མཁན་དེ། སྐྱེས་བུའི་བརྒྱུད་པ། སྐྱེས་བུའི་གི་བརྒྱུད་པ་ངག་ནས་བྱུང་བའི་གི་ག་རེ་ཟེར་དགོས་རེད། ངག་གི་རང་བཞིན་ཟེར་ལབ་དགོས་ས་རེད། སྐྱེས་བུའི་བརྒྱུད་པ་སྐྱེ་སྐད་ལས་བྱུང་བའི་ངག་གི་རང་བཞིན་དེ་ལ་སྐད་ལབ་དགོས། སྐབས་འདི་གི་སྐད་དེ། འགྲོ་བ་སྐྱེས་བུའི་སྐད་ལབ་དགོས་མ་རེད། རྒྱ་གར་གྱི་སྐད་ལབ་དགོས། བྱས་ན་རྒྱ་གར་གྱི་སྐད་ཟེར་མཁན་དེ་ག་འདྲ་ཅིག་ངོས་འཛིན་བཟོ་དགོས་ཀྱི་ཡོད་རེད་ཟེར་ན། གནའ་སྔ་མའི་བཤད་སྲོལ་བྱས་ན་སྐབས་དེ་དུས་རྒྱ་གར་ལ་སྐད་རིགས་720ཡོད་རེད་ཟེར་བཤད་འདུག་སྐད་རིགས་720ཡོད་རེད་ཟེར། འཛམ་བུ་གླིང་ལ་སྐད་རིགས་720ཡོད་རེད་ཟེར་ལབ། དེ་འཛམ་བུ་གླིང་ངོས་འཛིན་བཟོ་ས་དེ་རྒྱ་གར་རེད། རྒྱ་གར་ལ་སྐད་རིགས་720ཆགས་པ། དེ་ཚོའི་ཕྱོགས་བསྡོམས་རྒྱག་ཡོང་དུས་སྐབས་ལ་སྐད་རིགས་ཆེན་པོ་བཞི་གི་ནང་འདུས་པ་རེད། སྐད་རིགས་ཆེན་པོ་བཞི་དེ་ཨ་ནི་ལེགས་སྦྱར་གྱི་སྐད་དུ་གཅིག་བྱས། དེ་ནས། ཡུལ་མིའི་རང་བཞིན་གྱི་སྐད་དུ་གཉིས་བྱས། ཟུར་ཆག་གི་སྐད་དུ་གསུམ་བྱས། ཤ་ཟའི་སྐད་དུ་བཞི་དེ་རེད། དེ་ཚོ་སྐད་རེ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 ་གི་འགྲེལ་བཤད་ཞིབ་ཚགས་རྒྱག་མི་དགོས་པ་བྱས། ང་ཚོ་བཤད་དགོས་ཡ་དེ་དུས་ཚོད་མང་པོ་ཞིག་འཕྲོ་བརླག་ཤོར་འགྲོ་ས་རེད། འགྲེལ་བཤད་རགས་རགས་ཤིག་མ་རྒྱག་ཐབས་མེད་རེད། ལེགས་སྦྱར་ཟེར་མཁན་དེ་ལྷ་ཡི་སྐད་རེད་ཟེར། ལྷ་ཡི་སྐད་ཟེར་ན་ག་རེ། ལེགས་སྦྱར་ཟེར་མཁན་དེ་དང་པོ་སྐད་རྒྱག་མཁན་དེ་ལྷ་ཚངས་པས་ཀྱི་སྐད་རྒྱག་རྒྱུ་རེད། ལྷ་ཚངས་པ་ལ་ཚངས་པ་ལ་ཞལ་བཞི་རེད། ཞལ་བཞི་གི་ནང་ལོགས་ནས་རིག་བྱེད་བཞི་དེ་གསུངས་པ། ཞལ་བཞི་བཀྲུ་དགོས་ཡ་གི་རྒྱུ་མཚན་དེ་ད་ག་ཟེ་ཁ་ལག་ཟ་ཡ་གི་ཆེད་བཟོ་འདྲ་བ་དེ་འདྲ་མ་རེད། ཁ་བཞི་བཀྲུ་ཡ་དེ་རིག་བྱེད་བཞི་དེ་གསུང་ཡ་གི་ཆེད་དུ་ཞལ་བཞི་བཀྲུས་པ་རེད། འོ་དེའི་ནང་ལོགས་ནས་ད་སྒྲ་ཡི་རིག་བྱེད་གསུང་ས་གི་ཞལ་དེ་ནས་མར་ལ་དེ་ནས། མིང་གཞི་ཡི་གེ་བརྒྱད་དང་པོ་གསུངས་པ་རེད། ཀ་ཟེར་མཁན་དེ། ཅ་ཟེར་མཁན་དེ། ཀྲ་ཟེར་མཁན་དེ། ཏ་ཟེར་མཁན་དེ། པ་ཟེར་མཁན་དེ། ཡ་ཟེར་མཁན་དེ། ཨ་ནི་ཤ་ཟེར་མཁན་དེ། ཆ་ཟེར་མཁན་བཅས་ཀྱི་མིང་གཞི་བརྒྱད་གསུངས་པ་རེད། མིང་གཞི་བརྒྱད་དེ་ལ་བརྟེན་བྱས་ནས་དེ་ནས་ལྷའི་དབང་པོ་བརྒྱ་བྱིན་གྱིས་དེ་ལ་འགྲེལ་པ་བྲིས་ནས་ཀ་ལ་བརྟེན་ནས་ཀ་ཁ་ག་ག་ང་དེ་འདྲས་བྱས་ནས་གསལ་བྱེད་34བྱས། དེ་ནས་བརྡ་སྤྲོད་པའི་གཞི་ཨིནྡྲ་བྷི་ཝི་ཡ་ཀ་ར་ཟེར་མཁན་དེ་བརྩམས། དེ་ནས་ལྷ་ཡུལ་ལ་ཁྱབ་ཆེན་པོ་བྱས། དེ་ནས་མར་ཀླུ་ཡུལ་ལ་བྱུང་། དེ་ནས་ཡར་བྱས་ནས་མི་ཡུལ་ལ་ཡར་སྒྲ་པཱ་ཎི་ནི་ཟེར་མཁན་ལ་སོགས་པ་དེ་ཚོ་བྱུང་བ་རེད་ཟེར་ནས། འོ་དེ་གི་བརྒྱུད་པའི་གི་སྐད་དེ་ལ་ལྷ་ཡི་སྐད་ཟེར་བ། དེ་གི་སྐད་དེ་ཡིན་པ་ལ་དེ་བར་ལམ་གཅིག་ལ་གྲོང་ཁྱེར་ཆེན་པོ་དེ་གའི་ནང་ལོགས་ལ་ལེགས་པར་སྦྱར་བ་ལྷ་ཡི་སྐད་རྒྱག་པ་ནང་བཞིན་རྒྱག་མི་ཐུབ་ན་ཡང་། གྲོང་ཁྱེར་ཆེན་པོའི་ནང་ལོགས་ལ་ཕ་ཚ་བུ་རྒྱུད་ནས་མར་འཇགས་བསྡད་མཁན་གྱི་སྐད་དེ་ལ་ཡུལ་མི་རང་བཞིན་གྱི་སྐད་ཟེར་བ། དཔེར་ན་བོད་ཡིན་ན་ལྷ་སའི་སྐད་བཟོ་འདྲ་བོ། ཡུལ་མི་དེ་ཚོ་རང་བཞིན་ལྷན་སྐྱེས་ཀྱི་སྐད་དེ་ལ་ཡུལ་མི་རང་བཞིན་གྱི་སྐད་ཟེར་བ། དེ་ནས་ཕར་གྲོང་རྡལ་དེ་གའི་ནང་ལོགས་ལ། གྲོང་ཁྱེར་ཆེན་པོའི་སྐད་རེད། གཞི་རྩའི་ཆ་ནས་སྤྱི་པ་ཡིན་པ་ལ་སྐད་རེད་ཟེར་ཏོག་ཙམ་ཏོག་ཙམ་མར་ཉམས་སུ་འགྱུར་དེ་ཚོ་ལ་ཡུལ་མི་རང་བཞིན་གྱི་སྐད་ཟེར་བ། དེ་ནས་མར་གྲོང་གསེབ་དེ་ཚོ་གྲོང་གསེབ་ཁོ་རང་ཚོ་མ་གཏོགས་གཞན་དག་ཕན་ཚུན་གོ་བ་ལེན་མི་ཐུབ་མཁན་གྱི་སྐད་དེ་ཚོ་ལ་ཤ་ཟའི་སྐད་ཟེར། ཤ་ཟའི་སྐད་ཟེར་དུས་ག་རེ་མི་འདྲེ་གི་སྐད་མ་རེད། མི་གི་སྐད་ཡིན་པ་ལ་མི་གཞན་དག་གིས་གོ་བ་ལེན་མི་ཐུབ་མཁན། འོ་དེ་འདྲའི་སྐད་རིགས་ཆེན་པོ་བཞི་ཡོད་རེད། སྐད་རིགས་ཆེན་པོ་བཞི་གི་ནང་ལོགས་ནས་སྐབས་འདི་ནས་བཤད་པའི་སྐད་དེ་སུ་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། ལེགས་པར་བཤད་པ་ལྷ་ཡི་སྐད་དེ་ལ་གོ་དགོས་ཀྱི་ཡོད་རེད་ཟེར། དེ་ལ། དེ་ལས་བཤད་པའི་ང་ཚོ་བོད་པའི་གི་སྐད་ལ། རྒྱ་གར་གྱི་སྐད་ནང་བཞིན་གྱི་དེ་སྔོན་གྱི་སྐད་རིགས་ཆེན་པོ་བཞི་དབྱེ་བ་ཕྱེ་ཡོད་མ་རེད་དེ། མཚམས་འདྲ་པོ་ཞིག་བཤད་ཆོག་གི་རེད་ཟེར། དེ་ནས་གསུང་རབ་ཀྱི་བརྡ་ཆད་དང་མཐུན་པའི་སྐད། བརྡ་སྤྲོད་རིག་གཞུང་དང་མཐུན་པའི་སྐད་གང་ཡིན་པ་དེ་ལེགས་སྦྱར་སྐད་ལ་མཚམས་འདྲ་པོ་ཞིག་བཞག་ཆོག་གི་རེད། གྲོང་ཁྱེར་ལྷ་ས་གི་སྐད་འདྲ་པོ་དེ་ཚོ་ཡུལ་མི་རང་བཞིན་གྱི་སྐད་ཡིན་མཚམས་བཞག་ཆོག་གི་རེད། ཆབ་མདོ་གྲོང་ཁྱེར་དང་ནག་ཆུ་གྲོང་ཁྱེར་དང་ཨ་ནི་མི་ཁ་གྲོང་རྡལ་དང་དཀར་མཛེས་གྲོང་རྡལ་བཟོ་འདྲ། མངའ་རིས་གྲོང་རྡལ་བཟོ་འདྲ་པོ་དེ་གའི་གི་སྐད་དེ་ཚོ། ཟུར་ཆག་གི་སྐད། ཟུར་ཆག་ཟེར་ན་རྩ་བའི་ཡུལ་མི་རང་བཞིན་གྱི་སྐད་དང་ཁུངས་གཅིག་པ་ཡིན་པ་ལ་གདོང་གཏད་ཟེར་ཉམས་སུ་ངེས། ཨོ་ང་ཚོ་གཅིག་ཁ་ཚུགས་ཀྱི་ཞིག་གི་ངར་གཅིག་སྒྲུང་ཞིག་བཤད་ཀྱི། ཁྱོད་ཚོ་ཕ་ཡི་སྐད་དེ་ཚོ་ལ་མ་དང་བ་དེ་ཚོ་ལ་བེད་སྤྱོད་བྱས་ནས་མི་འདུག་ཨ། ཁ་ངས་བཙོང་ཉོ་ནས་ཡུལ་སུ་སྐྱེས་ཤིག་ཁ་མ་བཙོང་གལ་ཆེ་ནི་མེད་རེད། ད་ལྟ་སི་ཏུ་འདི་སྐབས་ལ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་གྱི་ཡོད། ང་ཚོ་ཕར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན། མི་རྟག་སྟེ། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། འོ་དེ་ཚོ་རྩ་བ་ཁོ་རང་ཏག་ཏག་གཅིག་པ་ཆགས། ཡིན་ན་སྐད་ཏོག་ཙམ་ཟུར་ཉམས་སོང་ཡོད་ཙང་ཟུར་ཆག་དེ་ནས་ཤ་ཟའི་སྐད་ཟེར་ཡ་དེ་ལུས་ཕྱོགས་ལུས་ཕྱོགས་དེ་ང་ཚོ་ལུང་པ་ཁུག་ཀྱོག་ཁུག་ཀྱོག་ལ་ལོག་སྐད་ཟེར་ནས་ཡོད། མི་ཉག་གི་ལོག་སྐད་ཟེར་ནས་རེད། རྟའུ་ལོག་སྐད་ཟེར་ནས་དེ་རེད། སྐད་ལུང་པ་ཆུང་ཆུང་ནས་མ་གཏོགས་གོ་མི་ཐུབ། འོ་ད་དེ་ཚོ་ཤ་ཟའི་སྐད་ཀྱི་མཚམས་འདྲ་པོ་ཆགས་འདུག་ཟེར་རེད། ཡང་ཤ་ཟའི་སྐད་ཟེར་དུས་སྐབས་བསྡུས་པ་རེད་འདྲ་ཞིག་གོ་རྒྱུ་མ་རེད། མཚམས་མཚམས་ལ་དེ་ཚོ་ལ་བེད་སྤྱོད་དཔེ་མ་སྲིད་གནང་པ་ཡོད། ད་ག་ཚོད་ག་ཚོད་སློབ་སྦྱོང་མ་བཟོ་ན་སྐད་ཁོ་རང་གི་ག་ཚོད་ཆགས་འགྲོ་མི་ཐུབ་ཞེས་རེད། ཨོ་སྐད་ཀྱི་གོ་དོན་དེ་ཆུ་ཚ་ཡིན། དེ་ནས་མར་དུ་ཟེར་མཁན་དེ་རེད། དུ་ཟེར་མཁན་དེ་ངེས་བཟུང་གི་སྒྲ་རེད། ང་ཚོས་ཨ་ནི་སུམ་རྟགས་ཀྱི་གཞུང་བཤད་ཡོང་དུས་སྐབས་ལ་དེ་ལ་སོགས་པ་ང་དང་དུ་དེ་ཉིད་དག་ན་ལྷག་པ་ཡིས་ཟེར་ཡ་གི་དེ་ལ་སོགས་པ་འཇུག་པ་ལྔ་བཤད་ཡོད་རེད། འཇུག་པ་ལྔ་དེ་ནང་ལོགས་ལ་ད། དེའི་ནང་ལོགས་ལ་མི་ཐེ་བའི་ཟེར་དགོས་ཀྱི་ཡོད་ན་འདྲ། དེའི་ནང་ལོགས་ནས་ཡིན་པ་ལ་ཡང་ཁོ་དེའི་ནང་ལོགས་ཀྱི་ནང་གསེས་ཀྱི་དབྱེ་བ་མི་འདྲ་བ་བཤད་ན། དུ་ཟེར་མཁན་དེ་ངེས་བཟུང་གི་སྒྲ་རེད་ཟེར། རྒྱ་གར་སྐད་ཀྱི་ཐོག་ལ་མིང་འདི་འདྲའི་བཏགས་པ་རེད་ཟེར། འོ་དེ་འདྲའི་འགྲེལ་བཤད་རྒྱག་ས་ཡོད། དེ་ནས་མར་ལིངྒ་ཨ་བ་ཏཱ་ར་ན་མ་ཟེར། དེ་ནས་ལིངྒ་ཟེར་ན་བོད་སྐད་དུ་ཚུར་བསྒྱུར་ན་རྟགས་རེད། ཨ་བ་ཏཱ་ར་ཟེར་ན་འཇུག་པ་རེད། ན་མ་ཟེར་ན་ཞེས་བྱ་བ་རེད། ནམ། འདི་ནི་ན་མ་ཟེར་བྲིས་ཡོད། རྒྱ་གར་དེ་ཏུམ་ནམ་ཅ་ཧེ་ལ་ཡི་ནམ་ཟེར་ནི་དེ་རེད། ན་མ་ཟེར། རྒྱ་གར་སྐད་ན་མ་ལ་དང་ནམ་ཟེར་ལ་ཞུ་བ་དེ་རེད། དེ་ནས་དེ་བོད་སྐད་དུ་ཚུར་བསྒྱུར་བ་ལ་བོད་སྐད་དུ། དེ་ནས་བོད་ཟེར་ན་ག་རེ་རེད། སྐད་ཟེར་ན་ག་རེ་རེད། ད་ཞབས་ཀྱུ་དུ་ཟེར་ན་ག་རེ་རེད། དང་པོ། དེ་ནས་བོད་ཟེར་ཡ་དེ་ལུང་པ་གཅིག་གི་མིང་རེད། ལུང་པ་དེ་ལ་བསྡད་པའི་མི་རིགས་གཅིག་གི་མིང་རེད་ཟེར། རྡོག་རྡོག་འདྲ་བྱས་ན་དེ་འདྲ་ཟེར་བཤད་དགོས། དེ་ནས་མིང་དེ་ག་འདྲ་བྱས་ནས་བཏགས་པ་རེད་ཟེར་ན། ལོ་རྒྱུས་སྨྲ་བའི་མཁས་པ་དེ་ཚོ་གིས་མིང་དེ་བཏགས་སྟངས་ཁག་མི་འདྲ་བ་གཉིས་ངོས་འཛིན་བྱས་པ་རེད། མཁས་པ་ཁག་ཅིག་གིས་བོད་ཟེར་གྱི་མིང་དེ་འདོད་རྒྱལ་གྱི་མིང་རེད། རྒྱུ་མཚན་ག་གེ་ཅིག་ཡོད་མ་རེད། ཁ་ཐུག་བཏགས་བཞག་རྒྱུ་ཅིག་རེད་ཟེར། ལུགས་སྲོལ་དེ་བྱས་ན་རྒྱུ་མཚན་བཤད་ཡ་གང་ཡོད་མ་རེད། ཁོ་སྒྲུང་བཟོ་བ་རེད། ཁོ་འདོད་རྒྱལ་གྱི་མིང་ཡིན་ཙང་རེད། ད་ཁག་ཅིག་གིས་རྗེས་གྲུབ་ཀྱི་མིང་རེད་ཟེར། རྗེས་གྲུབ་ཀྱི་མིང་ཡིན་ན་རྒྱུ་མཚན་ཅིག་ལ་བརྟེན་ནས་བཏགས་དགོས་ཀྱི་རེད། ཨ་ནི་རྒྱུ་མཚན་ག་རེ་ལ་བརྟེན་ནས་བཏགས་པ་རེད་ཟེར་ན། ལོ་རྒྱུས་སྨྲ་བའི་མཁས་པ་མང་པོ་ཅིག་གིས་བཤད་སྲོལ་མི་འདྲ་བ་མང་པོ་ཞིག་བཤད་ཡོད། དེ་ངས་འདི་ཚོ་དམིགས་བསལ་གྱི་གྲ་སྒྲིག་ཟེར་གལ་ཆེ་མེད། ངས་ད་གིན་དེ་འདྲ་བྱས་ནས་བཤད་ཡ་གི་ཚིག་རྒྱག་ནས་ངས་ལ་ཁྱོད་ཚོ་བརྡ་སྤྲོད་དེ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར་དེ་ཏོག་ཙམ་བཤད་དྲན་སོང་། དེ་ནས་ད་ངས་ཅིག་མར་བཤད་ཡོང་དུས་ཁ་ལ་གཞུང་ཁོ་རང་ངས་ཅིག་ཐུག་ལ་འགྲོ་ཐུབ་ན་དགའ་ས་རེད་དྲན། དེ་ནས་ཏོག་ཙམ་བྱས་ནས་བཤད་ཚར་བ། ངས་འདི་ནས་གྲ་སྒྲིག་ཡ་སོ་དམིགས་བསལ་གྱི་བཟོ་རྒྱུ་རེད་མ་ཐེ། ད་གང་དྲན་པ་དེ་མར་ཅིག་ཞུ། དེ་ནས་བོད་ཟེར་ཡ་དེ། མཁས་པ་ཁག་ཅིག་གིས་བཤད་སྲོལ་བྱས་ན་བྲོས་པའི་དོན་དག་རེད། སྟག་ཐུག་གཟིག་ཐུག་པར་སྐྲག་ནས་བྲོས་སོང་ཡོད་ལ་ཡིད་ཆེས་ཡོད་དེ། བྲོས་པའི་དོན་དག་རེད་ཟེར། བྲོས་པའི་དོན་དག་ཡིན་སྟངས་ག་འདྲ་རེད་ཟེར་ན། དེ་ནས་ རྒྱ་གར་ལུང་པའི་ནང་ལོགས་དེ་སྔའི་སྒྲ་སྙན་དམག་ཚོགས་12དང་། སི་ཏུ་སྐྱ་སེར་གྱི་བུ་ལྔ་དམག་འཛིང་ནས་སྒྲ་སྙན་དམག་ཚོགས་12དམག་ཤོར་ནས་བུད་མེད་ཀྱི་ཆ་ལུགས་སྤྲད་ཅིང་རྟ་གངས་དཀར་ཏི་སེ་ནས་ཚུར་བོད་ནས་སླེབས་འདུག་དེ་ཡིས་ཀྱང་གཏོ་འབོད་རག་གི་རེད་ཟེར། གཏོ་འབོད་ཟེར་བ། རྟ་གངས་ཏི་སེ་ནས་ཚུར་བོད་ནས་སླེབས་དགོས་རེད་ཟེར་ནས། རྒྱ་ནག་ཐང་རྒྱལ་རབས་ཀྱི་ཐང་ཧྲི་ཡིག་ཆ་ནང་ལོགས་ལ་ཐུའུ་པའེ་ཟེར་བྲིས་ཡོད་རེད། ཐུའུ་པའེ་ཟེར་ནས་བྲིས་དགོས་ཡ་དོན་དག་དེ་གནའ་སྔ་མོ་ང་ཚོ་ལ་གཏོ་འབོད་ཟེར་རག་ཡོད་ཟེར། དེ་རྒྱ་ཡིག་ཐོག་ལ་ཐུའུ་པའེ་ཟེར་བྲིས་པ། དེ་ནས་བོད་གཙང་ཆབ་མངའ་ཐང་དར་བའི་སྐབས་ལ་རྒྱ་ནག་གི་ཡིག་ཆ་ནང་ཏཱ་བོད་ཟེར་བྲིས་པ། ཏཱ་ཟེར་ན་ཆེན་པོ་རེད། བོད་ཆེན་པོ་ཟེར་བྲིས་ཡོད་རེད། བྱས་ཙང་ད་བོད་ཟེར་ནས་མིང་ཐོགས་ཡག་གི་རྒྱུ་མཚན་སྒྲུང་མཁན་ཁག་ཅིག་གིས་དེ་སྒྲུང་གི་རེད། དེ་ནས་གཞན་དག་ཁག་ཅིག་གིས་དེ་ནས་བོད་ཟེར་ཡ་དེ་ཆོས་ལུགས་ཀྱི་མིང་ལུང་པར་ཐོགས་སྲོལ་རེད། ཨ་ནི་གཉའ་ཁྲི་བཙན་པོ་བྱུང་ནས་བཟུང་སྟེ་སྲོང་བཙན་སྒམ་པོ་གི་བར་དུ་མ་གཏོགས་གཡུང་དྲུང་བོན་གྱི་བླ་མ་མཁས་པ་མུ་མཐུད་ནས་བོད་ལ་སླེབས་པ་མ་ཟད། གཉའ་ཁྲི་བཙན་པོའི་སྐབས་ནས་ལོ་ཙཱ་བ་མང་པོ་གིས་ཞང་ཞུང་ནས་གཡུང་དྲུང་བོན་གྱི་ཆོས་ལུགས་མང་པོ་བོད་སྐད་ཐོག་ལ་བསྒྱུར། དེ་བཤད་སྒྲུབ་ལས་གསུམ་གྱི་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཆེན་པོ་བྱས་འོང་དུས་སྐབས་ལ་ལུང་པ་ཁོ་རང་ལ་ད་བོན་གྱི་ལུང་པ་དང་བོན་གྱི་རྒྱལ་ཁབ་དང་བོན་གྱི་མི་རིགས་ཟེར་ནས་མིང་ཐོགས་སྲོལ་རེད། དཔེ་ཆ་བཞག་ན་དེ་རིང་ཁ་སང་ཁ་ཆེ་རྒྱལ་ཁབ་དེ་ས་ལ་ཨ་ལ་པོ་ལབ་ཡོད་རེད། ཁ་ཆེ་རྒྱལ་ཁབ་ལབ་ཟེར་གྱི་ཡོད་རེད། ནང་གསེས་བཤད་ན་མང་པོ་ཡོད་རེད། དེ་ནས་ཁོང་ཚོའི་ཆོས་ལུགས་ཐོག་ནས་ཁ་ཆེ་རྒྱལ་ཁབ་ལབ་རེད། དེ་ངས་ཕྲུ་གུ་ཆུང་ཆུང་གི་རྒྱ་ནག་གི་རླུང་འཕྲིན་ནང་ཨ་ལ་པོ་གོ་ཅ་ཟེར་མང་པོ་བཤད། ཨ་ལ་པོ་གོ་ཅ་ཟེར་ག་རེ་ཧ་གོ་མ་རེད། རྒྱལ་ཁབ་གཅིག་ཡིན་ནོ་ཤག་རེད། རྗེས་མ་ལྟ་དུས་ཁ་ཆེ་རྒྱལ་ཁབ་ཟེར། འོ་དེ་ནང་བཞིན་ང་ཚོ་བོན་གྱི་རྒྱལ་ཁབ་ལབ་འོ་དེ་དུས། སྲོང་བཙན་སྒམ་པོའི་སྐབས་སུ་དེ་ནས་ཆོས་ལུགས་དང་ཆབ་སྲིད་གཉིས་བར་ས་ལ་འགལ་འདུ་ཆེན་པོ་ཐུག་བྱས། ཆོས་ལུགས་ལ་འབུར་འཇོམས་བྱེད་པའི་སྐབས་དང་བསྟུན་བྱས་ནས། དེ་ནས་བོན་གྱི་ཆོས་ལུགས་མེད་པ་བཟོ་ཡི་རེད། དེ་ཡིན་ན་ཡང་ཆོས་ལུགས་མེད་པ་བཟོ་ན་ཡང་ལུང་པ་ལ་ཐོགས་ཚར་ཡག་གི་མིང་དེ་མེད་པ་བཟོ་ཐབས་མེད་དེ། དེ་ནས་བ་ན་རོ་བོ་ན་བཞག་བོན་དེ་རྗེས་འཇུག་བརྗེ་པོ་ལོག་ནས་བ་ན་རོ་བོ་ད་བཞག་བོད་བྱས། ཁ་ནས་བོན་ལབ་དེ་ནས་ཡི་གེ་བོད་བྲིས་དུས་ད་ལ་རག་མི་རག་མང་པོ་མང་འགྲོ་དུས་ཡིག་ཐོག་དེ། རྩ་འཛིན་བཟོ་ཡ་དེ་ཁོ་ནུས་པ་ཆེ་བ་ཆགས་འགྲོ་བས་ཙང་ད་དེ་རིང་ཁ་སང་བོད་ཆགས་འགྲོ་བ་རེད། བཤད་སྲོལ་དེ་གཞི་བཟུང་བྱས་ན་དེ་ནས་ཆོས་ལུགས་ཀྱི་མིང་ལུང་པར་ཐོགས་པ་རེད་ཟེར་བཤད་དགོས་རེད། ཡིན་ན་གནའ་སྔ་མའི་གི་ཡི་གེ་ནང་ལ་རྗེས་འཇུག་ང་དང་ད་ནི་ཁྱད་པར་གང་ཡོད་མ་རེད། བོད་ཀྱི་རྒྱལ་པོ་ལ་བཙན་པོ། རྒྱལ་པོ་ལ་བཙན་མོ། ཨ་ནི་བ་ཙ་ད་བཞག་བཙན་ནི་བཙན་པོ་དང་བཙན་མོ་ཟེར་བྲིས་ཡོད། བཤད་ཚུལ་འདྲ་ཡོད་མ་རེད། འོ་བྱས་ཙང་བ་ན་རོ་བོ་ན་བཞག་བོན། བ་ན་རོ་བོ་ད་བཞག་བོད་གཉིས་ལ་ཁྱད་པར་སུ་འདྲ་ཡོད་མ་རེད། འོ་བཤད་སྲོལ་དེ་འདྲ་ཅིག་ཡོད་རེད། དེ་ནས་བོད་ཀྱི་ལོ་རྒྱུས་ནང་དེ་སྔའི་བཤད་སྲོལ་ཁྱོན་ནས་མེད་འགྲོ། རྒྱ་གར་ཕྱི་གླིང་ནས་བཤད་སྲོལ་གསར་པ་ཅིག་ག་རེ་མཐོང་ཡོད་རེད་ཟེར་ན། དེ་ང་ཚོ་ངེད་ཀྱི་ཕོ་བའི་ཆོས་འབྱུང་ནང་ལ་བྲིས་བཞག་ཡོད། དེ་ནས་ད་ལྟ་ཡིག་ཐོག་བཀོད་པ་བོད་ཡིག་ཐོག་བཀོད་པ་ཟེར་དགོས་རེད། ད་བོད་པའི་སྤྱི་ཚོགས་ནང་བཀོད་པ་ཐེངས་དང་པོ་ཡིན་གྱི་རེད་དེ། མ་ན་ལི་གི་ལོ་རྒྱུས། ད་ང་ཚོ་མ་ན་ལི་ཡོད་དེ། རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་ཡར་སོང་། འོ་དེ་གི་ལོ་རྒྱུས་ནང་ལོགས་ལ། མ་ན་ལི་གི་ས་ཆ་གི་གནའ་སྔ་མོ་བཤད་འོང་བསྐལ་པ་གཉིས་ལྡན་གྱི་སྐབས་སུ། རྒྱལ་པོ་སི་ཏུ་གིས་ཁོ་རང་གི་ཁ་གཏད་སྲིན་པོའི་རྒྱལ་པོ་ཧ་རིམ་པ་དང་འཛིང་བྱས། གཉའ་ཁྲི་ཁྲ་མེད་དང་འཛིང་བྱས། གཉའ་ཁྲི་ཁྲ་མེད་བསད་ནས། ཨ་ནི་དེ་གི་སྐྱེ་དམན་ཧ་རིམ་པ་ཁོ་རང་གི་མནའ་མ་རེད། དེ་ལ་ཕྲུ་གུ་གཅིག་སྐྱེས་པ་རེད། ཕྲུ་གུ་དེ་ལ་མིང་ལ་བོ་ཁྲ་ལབ་དགོས་རེད། ཨ་ནི་ཕྲུ་གུ་དེ་སྐྱེས། ཨ་ནི་རྗེས་མ། རྒྱལ་པོ་ཁོ་རང་གི་སི་ཏུ་ཁོ་རང་གིས་མ་ན་ལི་ས་དེ་ཟིན་བྱས། ཨ་ནི་སི་ཏུ་གི་བུ་རྒན་པ་ཅིག་ཡོད། དེ་ལ་སྲིན་པོ་གཉའ་ཁྲི་ཁྲ་མེད་ཡོད་ས་གི་ས་ཆ་དེ་ཟིན་བྱས། བུ་ཆུང་བ་བོ་ཁྲ་ལ་ད་ཁྱེད་རང་འདི་ས་ཟིན་ཡ་ཡོད་མ་རེད། ཁྱེད་རང་འདི་ནས་ཕར་ལ་རོ་ཐང་བརྒལ་ནས་སོང་དང་ཨ་ནི་ཧི་མ་ལ་ཡ་སླེབས་འགྲོ་གི་རེད། ཧི་མ་ལ་ཡ་དེ་ཁྱེད་རང་ས་ཟིན་དང་མ་འོངས་པ་ཁྱེད་རང་བུ་རབས་ཚ་རྒྱུད་ས་དེ་ཟིན་ཐུབ་འགྲོ་གི་རེད་ཟེར་ནས་ལབ་པ་རེད་ཟེར། དེ་ནས་བུ་བོ་ཁྲ་དེ་ནས་ཕར་སོང་ནས་རོ་ཐང་བརྒལ་ནས་སོང་པ་རེད་ཟེར་ན། རོ་ཐང་ཟེར་ན་ག་ཡི་ཧ་གོ་གོ་མ། ད་རྗེས་མ་བཏང་འདི་ག་རེ་ཧི་མ་ལ་ཡ་འདི་མ་ན་ལི་འདི་ཡར་ས་བརྒལ་འགྲོ་ན་རོ་ཐང་ཟེར་མཁན་ཅིག་ཡོད་ཟེར། ད་ལྟ་ཁྱོད་ཚོ་འགྲོ་ཨེ་མྱོང་། མ་ན་ལི་འདི་ཡར་ག་ཤ་འདི་དེ་འདྲ་ཡིན་མི་སྲིད་ཨེ་ཡོད་ཁྱོད་ཚོ། རོ་ཐང་ཟེར་ནི་ཡོད་རེད། རོ་ཐང་ཟེར་ནི་ཅིག་ཡོད་རེད། ཡང་དེ་ལ་ཡང་རོ་ཐང་ཟེར་ནི་མིང་ཐོགས་ལོས་ཁོ་ར་ཁོ་ར་སོགས་ལ་ཡང་སྒྲུང་གཞན་དག་དེ་འདྲ་ཅིག་ཡང་འདུག་ད་ང་འགྲོ་མྱོང་མ་རེད། འོ་བྱས་ཙང་དེ་ནས་ཡར་བརྒལ་སོང་ནས་དེ་ནས་ཧི་མ་ལ་ཡ། འོ་དེ་དེ་བྱས་ཙང་ཧི་མ་ལ་ཡ་མ་ན་ལི་ཕན་ཆད་དེ་ད་དེ་ཕྱིས་སུ་ང་ཚོ་བོན་པོའི་བོད་བཙན་པོའི་རྒྱལ་རབས་ཀྱི་ས་མཚམས་འདྲ་བཤད་འོང་དུས་སྐབས་ལ་མ་ན་ལི་ཡར་ཡོད་དེ་ཚོ་ཐུག་བསྡད་འོ་ད། འོ་བྱས་ཙང་དེ་ནས་དེ་ས་ཟིན་བྱས། དེ་ནས་ ས་ཆ་གོ་ལ་གང་ཚོགས་ཅིག་བཟུང་ཅིག་དེ་ལ་ཁོ་རང་གི་མིང་དེ་ས་སྐྱ་ལ་ལྷུང་ནས་འབའ་ཁྲ་ལུང་པ། དེ་ས་དེ་ཕར་ཆེར་ཆེར་ཆེར་སོང་། ཁོའི་བར་ཚ་རྒྱུད་དེ་ཚོ་ཟིན་བྱས་ནས་འབའ་ཁྲ་ཟེར་མཁན་མིང་དེ་ཆེར་ཆེར་སོང་བྱས། ཨ་ནི་དེ་ནས་ཕར་མངའ་མཛད་བཅུ་གཉིས་དེ་དེ་ཚོ་གི་རིམ་པས་བཞིན་དུ་སོང་ཞིང་། མཐའ་མ་ད་འབའ་ཁྲ་གི་རིགས་རྒྱུད་ཡིན་མཁན་དེ་གཉའ་ཁྲི་རེད་ལ། དེ་གི་བྱས་ཙང་ད་བོད་པའི་གི་ས་ག་ཚད་སོང་ལ། དེ་ནས་མར་སྲོང་བཙན་ལ་ཐུག་འདི་སྐབས་ད་འབའ་ཁྲ་ཟེར་མཁན་མིང་དེ་ཆེར་ཆེར་སོང་བྱས་ནས་ད་བོད་ཡོངས་རྫོགས་ལ། འབའ་ཁྲ་ཟེར་མཁན་མི་དེ་གི་རྒྱུད་པ་དེ་གི་ས་ཁོ་རང་བཟོས་ས་གི་ས་ཆ་ལ་འབའ་ཁྲ་བཏགས། དེའི་མི་རྒྱུད་དེ་གི་ས་ཆ་ག་ཚད་བཟུང་བ་དེ་ལ་འབའ་ཁྲ་ཞེས་པའི་མིང་དེ་བཏགས་ཡོང་དུས། ད་རྗེས་མ་དེ་སྲོང་བཙན་སྒམ་པོའི་སྐབས་སུ་བོད་ཡིག་བཟོ་དུས་སྐབས་ལ་ཐོས་པོ་ལྔ་གི་ནས་འབའ་དང་སྦ་དང་ཕར་སྤེལ་བཞག་རེད། ལོ་ཡིག་ལྔ་གི་ནས་ཏ་ཞབས་ལ་ཏྲ་དང་ཕར་སྤེལ་བཞག་དུས་སྐབས་ལ་འབའ་དང་སྦ་ན་རོ་སྦོ་ཏྲ་ཞ་སྦོ་ཏྲ་ཟེར་མཁན་ཡི་གེ་དེ་འབྲི་ཐབས་མེད་མཁན་ཆགས་སོང་རེད། དེ་ཆགས་འགྲོ་དུས་ད་བོད་ཟེར་བྲིས་ཀྱི་དུས་དེ་དང་སྒྲ་འདྲ་པོ་བཟོ་གི་དུས་བ་ན་རོ་བོ་ཟེར་བྲིས། ཨ་ནི་རྗེས་འཇུག་ད་དེ་ཚིག་བྲིས་ནས་བོད་ཟེར་རེད། སྡེ་དགེ་མཁས་པ་དེ་ཚོ་ད་དུང་བར་ལ་རྗེས་འཇུག་ཏ་བྲིས་བསྡད་རེད། བོད་དུ་ཟེར། འོ་བྱས་ཙང་བོད་ཟེར་མཁན་གྱི་མིང་དེ་དེ་འདྲས་བྱས་ནས་བྱུང་བ་རེད་ཟེར་ནས་འགྲེལ་བཤད་རྒྱག་མཁན་ཡོད་རེད། ད་མཁས་པ་གཞན་ཁག་ཅིག་གིས་བོད་ཟེར་མཁན་དེ་གནའ་བོའི་རྒྱལ་པོ་འབོད་སྒྲ་གི་མིང་རེད་ཟེར་ལབ་རེད། འབོད་སྒྲ་གི་མིང་ག་འདྲ་བྱས་ནས་བཏགས་པ་རེད་ཟེར་ན། གནའ་སྔ་མ་བོད་མངའ་མཛད་ཀྱི་དུས་རབས་སྐབས་སུ་བོད་དེ་ཤིང་ནགས་ཤིང་ནགས་མཐུག་པོ་ཞེ་དྲག་དེའི་ནང་ལ་དཔའ་བོ་དེ་གྲངས་ཀ་དེ་ག་ཟིག་གི་མང་པོ་མ་རེད། གཅན་གཟན་སྟག་གཟིག་དེ་ཚོ་གྲངས་ཀ་མང་པོ་ཞེ་དྲག་རེད། བྱས་ཙང་ཤིང་ནགས་གསེབ་ལ་གཅན་གཟན་སྟག་གཟིག་དེ་ཚོ་སླེབས་ཡོང་དུས་ད་ལྟ་ནང་བཞིན་གྱི་ཁང་པ་བསྡད་ས་སྤུས་དག་པོ་དེ་ཚོ་གང་ཡང་ཡོད་མ་རེད། རྩྭ་དང་ཤིང་གི་ཁང་པ་ཐབས་ཆག་བྲག་ཕུག་ཐབས་ཆག་རྡོ་ཁང་ཐབས་ཆག་དེ་འདྲས་མ་གཏོགས་ཡོད་མ་རེད། མཚོན་ཆ་ཡང་མེ་མདའ་དང་དེ་ནས་གྲི་དང་མདུང་དེ་འདྲས་གང་ཡང་ཡོད་མ་རེད། རྒྱུ་པགས་རྩེ་ཤུན་བྱས་ནས་དེ་གི་ཕར་ཕུད་ཡ་རེད། རྒྱུ་པགས་སྣེ་ལ་རྡོ་དེ་འདྲས་བསྒར་བྱས། ང་ཚོའི་མདུང་ཟེར་མཁན་དེ་ཚོ་ང་ཚོའི་མིག་ལ་ཤར་ཡོང་དུས་དེ་རིང་ཁ་སང་མིག་ལ་མཐོང་དུས་མདུང་དེ་ཤར་ཡོང་དེ་མ་རེད། ལོ་རྒྱུས་ཐོག་ལ་མདུང་ཟེར་མཁན་དང་པོ་ག་འདྲས་རེད། རྒྱུ་པགས་ཀྱི་ལོགས་སུ་ཞུས་ནས་ཕར་ནན་པོ་ཅིག་བཟོ་མ་ཚར་དུས་སྐབས་རྒྱུ་པགས་བཙུགས་ཡག་སོགས་ལ་ལས་རྒྱུ་པགས་བཙུགས་དགོས་ན་སོ་རྣོན་པོ་ཡོད་ན་ཕར་ཡག་པོ་བཟོ་གི་རེད་ཟེར་ནས་རྒྱུ་པགས་རྡོ་ལ་བརྡར་ནས་རྩེ་རྣོན་པོ་བཅོས། ལོ་རྒྱུས་ཐོག་ལ་མདུང་དང་པོ་དེ་དེ་རེད། སྟ་རེ་ཟེར་མཁན་དེ་ཚོ་ད་ལྟ་ནང་བཞིན་རྫིག་པོ་འདི་འདྲས་མ་རེད། དང་པོ་ག་རེ་བྱེད། རྒྱུ་པགས་ཤུགས་ནས་ཤུགས་ཞེ་དྲག་ཟེར་རྡོ་འདུག་སེ་ཕར་གཡུགས་བཞག་ན་ལག་པ་སྟོང་པ་ཆགས། ད་ག་རེ་བྱེད་རེད་ཟེར་ན་རྡོ་དེ་རྒྱུ་པགས་ནང་ལ་དེ་ནས་ཤིང་གི་ལག་མ་དེ་འདྲས་ཀྱིས་ཕར་བསྒགས། ཨ་ནི་དེ་རྩེ་བརྡར་འདུག་སེ་ཞུ་ཡ་བྱས་པ་སྟ་རེ་ཡི་དང་པོ་དེ་འདྲས་བྱས་ནས་བྱུང་བ། འོ་སྐབས་དེ་དུས་ལག་ཆ་དེ་འདྲས་མ་གཏོགས་མེད་པ་ཡིན་ཙང་ནས་སྟག་དང་གཟིག་དེ་ཚོ་ལ་ཁ་གཏད་ལས་སླ་པོ་བཅག་ཐུབ་ཡོད་མ་རེད། དཔའ་བེའུ་དེ་ཚོ་ཡི་ནང་ཁོངས་ནས། ཕ་ལམ་གཅིག་སྒྲིལ་བྱས་ནས་རྒྱལ་ཁབ་གཅིག་གྱུར་དང་སྤྱི་སྡུད་གཅིག་གྱུར་དེ་འདྲའི་ཆེན་པོ་ཡོད་མ་རེད། ཤིང་ནགས་ཕར་ཕྱོགས་དུམ་བུ་གཅིག་དེ་ཚུར་ཕྱོགས་དུམ་བུ་གཅིག་དེ་ཁོང་ཚོ་ཡང་མཚམས་མཚམས་ལ་ཕར་ཚུར་ལ་དམག་རྒྱག་ཇག་པ་རྒྱག་རེས་བྱས་འཁྲུག་ཆ་བཟོ་རེས་བྱས། ཨ་འདྲས་བྱས་ཏེ་ད་སོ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 ་ཚོ་བ་མཉམ་འབྲེལ་ཡིན་མཁན་དེ་ཚོ་གི་ནང་ལོགས་ལ་རི་དྭགས་སྟག་གཟིག་འདྲ་བོ་སླེབས་བྱས་རྐུན་མ་ཇག་པ་འདི་སླེབས་བྱུང་ན་སྐད་རྒྱག་པ། ཤོག་ང་ཚོ་ས་རྐུན་མ་ཇག་པ་སླེབས་སོང་ཟེར་སྐད་ཞོག་ཕར་ཚུར་རྒྱག་རེས་བྱས། སྐད་རྒྱག་པ་དེ་འཛམ་བུ་གླིང་ནང་ལ་བོད་ནང་བཞིན་གྱི་ད་སྐད་ཀྱི་རྣམ་གྲངས་ཀྱི་ཁ་གསལ་ཞིག་ཡོད་མ། ང་ཚོ་གནའ་བོའི་རྒྱལ་པོ་དེ་ཚོ་ལ་འབོད་པ་ས་ཆ་དེ་ཚོ་ཞིག་ཚང་མ་ཞེ་དྲག་རྒྱང་རིང་མོ་བོས་ནས་ཀ་ཨེ་དེ་ལ་ཕར་ཀ་ཨེ་དེ་ཕར་ཀ་ཨེ་དེ་ཕར་ཀ་ཨེ་ཨེ་ཨེ་ཟེར་ར་ང་ཚོ་ཨ་ཨེ་ཨ་ཨེ་ཨ་ཧེ་ཧེ་དེ་ཚོ་གང་ག་འབོད་པ་ས་ཆ་གི་སྒྲ་རེད། འོ་དེ་ཚོ་ག་དུས་བྱུང་བ་རེད་ཟེར་ན་ད་གནའ་སྔ་མ་སྡེ་མི་དུས་རབས་སྐབས་རྒྱ་གི་ཡོན་སྲིད་ཟེར་བ་ལ་ཤིང་ནགས་གསེབ་ལ་བསྡད་དེ་སྡེ་མི་དུས་རབས་སྐབས་ལ་སྲོག་ཆགས་དང་གཅན་གཟན་དང་དགྲ་ཇག་གི་འཇིགས་པ་མང་པོ་ཡོང་བསྡད་པ་ཡིན་ཙང་འབོད་པ་ཡང་སེ་ཡང་སེ་འཐེན་དགོས་ས་གི་ལུང་པ་ཡིན་ཙང་ནས་གནའ་བོའི་རྒྱལ་པོའི་གི་མིང་བཏགས་ནས་བོད་པ་ཟེར་ནས་མིང་བཏགས་པ་རེད་ཟེར། འོ་དེ་ནི་འགྲེལ་བཤད་རྒྱག་དེ་མ་རེད་ལ་ཡ་ཙི་ཁེ་ཡོད། བོད་མངའ་མཛད་གཅིག་གི་ནང་མངའ་མཛད་དྲུག་པ་སྐབས་སུ་བོད་ཀྱི་མིང་ལ་བོད་ཁ་གཡག་ཕྲུག་ཟེར་གི་ཡོད་རེད་ཟེར། མིང་དེ་གནའ་སྔ་སེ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 ་ནས་བཏགས་ཚར་འཇུག་གི་མིང་ཅིག་རེད། ད་ནས་བོད་ཀྱི་སྐོར་དེ་ཚོ་མང་པོ་འགྲེལ་བཤད་རྒྱག་སྟེ་ང་ཚོ་དེ་གཅིག་པོ་འགྲེལ་བཤད་རྒྱག་ནས་རྫོགས་ཐལ་ན་ཡང་ང་ཚོ་མར་འགྲོ་ཐུབ་ས་མ་རེད། འདི་ཞིབ་ཚགས་ས་བྱས་ནས་ཞུ་ཡ་ངས་འཆར་གཞི་བཏིང་གི་མེད། གནད་འགག་ཆེར་ཕྱིན་ཟེར་ན་ང་ཚོ་ཞིབ་ཚགས་པོ་བྱས་ནས་ཞུ། གནད་འགག་དེ་ག་ཚོད་མེད་མཁན་དེ་ཚོ་ང་ཚོ་མར་ཟིན་བྲིས་རེ་རྒྱག་ནས་བཞག་ནས་འགྲོ་བཞག་དགོངས་དྲན་སོང་། དེ་ནས་བོད་ཀྱི་སྐོར་དེ་ངས་རགས་རགས་ཙམ་ཞུས་པ་ཡིན། ད་ལྟ་དེ་རིང་མ་ཞུ་ཡ་མང་པོ་ལྷག་ཡོད། དེ་ནས་ཁྱེད་རྣམ་པས་འདྲ་མིན་པའི་དགེ་འདུན་ཆོས་འཕེལ་གྱི་དེབ་ནང་ལྟ་རོགས་གྱིས། ཡང་དེ་ནང་འགྲེལ་བཤད་རྒྱག་ཐུབ་ཁག་ཁག་ཁག་འདུག་ཡིན་ནའང་ད་འདི་རེ་གཉིས་ཀྱིས་འགྲེལ་བཤད་རྒྱག་ན་ང་ཚོ་ལོ་རྒྱུས་ལ་ཕན་ས་རེད། དེ་ད་བོད་ཟེར་ཡ་དེ་ལ་ཡང་ང་ཚོའི་དེ་རེད། རྒྱ་གར་ང་ཚོ་ལ་འབོད་སྒྲ་ལ་བོད་པ་ཁ་ཅིག་གིས་བོད་ཟེར་ན་ཟི་ཆགས་སྐད་རེད། རྒྱ་གར་གྱིས་ང་ཚོ་ལུང་པ་ལ་གནའ་སྔ་མ་ནས་འབོད་སྒྲ་ཟེར་མཁན་མིང་དེ་བཏགས་ཡོད་རེད། འབོད་སྒྲ་ཟེར་མཁན་དེ། དེ་ཨ་ནི་བོད་སྐད་ཐོག་ལ་ཚུར་བསྒྱུར་ཡོང་དུས་སྐབས་ལ་འབ་ཧ་བཏགས་སྦ་ནི་མེད། ཏ་ཞབས་ལ་ཏྲ་ནི་མེད་དུས་སྐབས་ལ་བ་ན་རོ་བོ་བྱས་ད་བྲིས་བོད་ཆགས་སོང་། རྒྱ་གར་སྐད་ཟུར་ཆག་འགྲོ་རེད་ཟེར་དེ་འདྲ་རེད་སྐད་རྒྱག་དགེ་འདུན་ཆོས་འཕེལ་གྱིས་བྱས་ན་རྒྱ་གར་སྐད་ཟུར་ཆག་མ་རེད། བོད་ཟེར་མཁན་དེ་ང་ཚོ་གནའ་སྔ་མ་ནས་མིང་དེ་ཡོད་རེད། ང་ཚོའི་མིང་དེ་རྒྱ་གར་ཁོ་རང་ཚོ་ཕར་བྲི་དུས་ག་ལ་བ་ན་རོ་བོ་ར་ཟེར་བོད་བྲི་མ་ཤེས་ནས་བ་ད་བ་ན་རོ་བོ་ར་ཟེར་བོད་བྲིས་ཏེ་ཕར་བྲིས་པ་རེད་ལ། དེ་ཏན་ཏན་ཡིག་བོ་ཡ་སོ་ར་ཟེར་བྲིས་རེད། དེ་ནས་བོད་ཟེར་མཁན་དེ་ལ་ཡང་བོད་དང་བོད་ཆེན་པོ་ཟེར་ནས་དབྱེ་བ་གཉིས་ཕྱེ་ནས་བཤད་ཡོད་རེད། དབྱེ་བ་གཉིས་ཕྱེ་ལུགས་བཤད་སྟངས་དེ་ལ་ཁྱད་པར་མི་འདྲ་བ་མང་པོ་ཡོད་རེད། གནའ་སྔ་མ་སྔ་མའི་སྐབས་ལ་བོད་ཟེར་དུས་སྐབས་ལ། དེ་དེ་ཡང་རྒྱང་རིང་པོ་འདྲ་བོ་ཅིག་ལ་བོད་ལབ་དགོས་ཟེར། རྒྱ་གར་རྡོ་རྗེ་གདན་ནས་ཕར་བརྩིས་པའི་གི་ཐག་རིང་པོ། བོད་དབུས་གཙང་ཁུལ་དེ་ཚོ་ལ་བོད། དེ་ལས་ཧ་ཅང་ཐག་རིང་བའི་ཁམས་དང་ཨ་མདོ་ཁུལ་དེ་ཚོ་ལ་བོད་ཆེན་པོ་ཟེར་ནས་དེ་འདྲའི་བྱས་ནས་མིང་བཏགས་ཡོད་སྲོལ་ཅིག་ཡོད། གཉིས་པ་དེ་དུས་རབས་11པའི་ནང་ལོགས་ལ། ཨ་ནི་བོད་དབུས་ཕྱོགས་ལ་བོད་བཙན་པོའི་རྒྱལ་ཁབ་ཀྱི་རྒྱལ་སྲིད་ཉམས་ཚར། བོད་བཙན་པོའི་གདུང་རྒྱུད་དེ་ཚོ་དབུས་ལ་རྒྱལ་སྲིད་བཟུང་ནས་སྟོད་མངའ་རིས་སྐོར་གསུམ་ལ་རྒྱལ་ཁབ་བཙུགས་ཐུབ་ཡོད། རྒྱལ་ཁབ་བཙུགས་ཡོད་ས་དེ་ལ་བོད་ལྟེ་བ་བྱས་ནས་སྟོད་མངའ་རིས་སྐོར་གསུམ་ལ་བོད་བྱས། དེ་ནས་མར་བརྒལ་ནས་དབུས་གཙང་རུ་བཞི་ལ་བོད་ཆེན་པོ་ཟེར་ནས་ལབ་ཡོད་སྲོལ་ཅིག་ཡོད། དེ་ཡང་ལོ་རྒྱུས་ཐོག་ལ་སྲོལ་ཅིག་ཡོད། ཇོ་བོ་རྗེ་ཨ་ཏི་ཤ་བོད་ལ་གདན་འདྲེན་ཞུ་དུས་སྐབས་ལ་འབྲོམ་སྟོན་པས་ད་ཁྱོད་བོད་ཆེན་པོ་ལ་མར་ཅིག་ཕེབས་རོགས་བྱས་ནས་བོད་ཆེན་པོ་ལ་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད་ཟེར་ནས་ལབ་བསྡད་ས་ཅིག་ཡོད། དེ་བོད་ཆེན་པོ་དེ་ལྷ་ས་ཕྱོགས་མར་གོ་དགོས་རེད། ད་དེའི་ཕྱིས་སུ་བོད་ཟེར་དུས་སྐབས་ལ་ལྷ་ས་ཕྱོགས་དབུས་གཙང་ཁུལ་དེ་ཚོ་ལ་བོད་ཆེན་པོ། རྒྱལ་སྲིད་ཀྱི་ལྟེ་གནས་གང་ཡོད་ས་དེ་བོད་ཆེན་པོ། དེ་ལས་ཐག་རིང་བའི་ཁམས་ན་བོད། དེ་ལས་ཐག་རིང་བའི་ཁམས་དང་ཨ་མདོ་དེ་ཚོ་ལ་བོད་ཆེན་པོ་ཟེར། འོ་དེ་ཚོ་གང་ང་ཚོ་གཞུང་བཀའ་པོད་ལྔ་ནང་མེད་མཁན་གྱི་ལོ་རྒྱུས་ཀྱི་ཆ་ལག་ཟེར་གི་ན་ཤེས་བྱའི་ཆ་ལག་ཞིག་དེ་ཚོ་ཡི་ཏོག་ཙམ་ངེས་པ་བཟོ་དགོས། དེ་ནས་དེའི་ཕྱིས་སུ་ཡང་བོད་ཕྱི་ནང་གཉིས་ཟེར་གཅིག་དབྱེ་བ་ཕྱེ་ཡོད། བོད་ཕྱི་ནང་གཉིས་ཟེར་དུས་སྐབས་ལ་དེ་རིང་ཁ་སང་ཡིན་ན་བོད་ཕྱི་ནང་གཉིས་ཟེར་དུས་བོད་ལུང་པ་ན་བསྡད་མཁན་དང་དེ་ལས་བརྒལ་ཚར་བའི་རྒྱ་གར་36་དང་ཁམས་ཐང་ཡང་ཐང་བསྡད་མཁན་དེ་ཚོ་ལ་བོད་ཕྱི་མ་ཟེར་གཅིག་ལབ་དགོས་རེད། དེ་སྔ་ཕྱི་ང་གི་ཚུན་ཆད་དེ་ཅར། ད་དུས་རབས་17པ་ནས་མར་དུས་རབས་18པ་ནས་དུས་རབས་20པའི་གི་བར་ལ་བོད་དང་བོད་ཆེན་པོ་ཟེར་མར་བོད་ཕྱི་ནང་ཟེར་དུས་སྐབས་ལ། བོད་ནང་མ་ཟེར་དུས་སྐབས་ལ་འབྲི་ཆུའི་ཤར་རྒྱུད་ལ་ཡོད་མཁན་གྱི་ཟི་ཁྲོན་གྱི་ཁ་སྒོ་ནས་རྫོང་ཁག་33་སོགས་ཀྱི། དེ་ནས་ཡུན་ནན་ཁ་སྒོ་གི་རྫོང་ཁག་གསུམ། མཚོ་སྔོན་ཞིང་ཆེན་ཁ་སྒོ་གི་རྫོང་ཁག་37། ཀན་སུའུ་ཞིང་ཆེན་ཁ་སྒོ་གི་རྫོང་ཁག་17། འདི་ཚོ་ལ་བོད་ནང་མ་ཟེར། རྒྱ་ནག་གི་མངའ་ཁོངས་ལ་མ་ཡིན་པ་ཆགས་ཀྱི་བོད་ནང་མ་ཟེར། དེའི་ཡན་ཆད་དེ་ཚོ་ལ་བོད་ཕྱི་མ་ཟེར། དེ་ས་མཚམས་ག་འདྲ་བཤད་རེད། ཕྱི་ལོ་1914ལོ་ཕྱི་ཟླ་7པའི་གི་ཏ་རིག་2ལ་སིམ་ལ་གི་ཆིངས་ཡིག་ཟེར་མཁན་ཞིག་ཡོད། སྐབས་དེ་དུས་དབྱིན་ཇི་རྒྱ་གར་སྲིད་གཞུང་གི་སྐུ་ཚབ་མེག་མ་ཧོན་ཟེར་མཁན་དེ་ས་ཐིག་སྦྱར། ས་ཐིག་སེར་པོ་དེ་གི་མཚམས་བྱས་ནས་དེའི་ཤར་ཕྱོགས་གང་ཡིན་པ་དེ་ལ་བོད་ནང་མ་ཟེར། དེའི་ཕྱི་ལོགས་ནུབ་ཕྱོགས་གང་ཡིན་པ་དེ་ལ་བོད་ཕྱི་མ་ཟེར། འོ་དེ་འདྲ་ཟེར་གྱི་ཡོད་རེད། དེ་ནས་དེའི་ཕྱིས་སུ་བོད་ལ་ཨ་ནི་རྒྱ་ནག་ཡིག་ཚང་ལ་ཤིས་ཙང་ཟེར་བྲིས། དེ་བོད་སྐད་དུ་ཚིག་བསྒྱུར་འོང་དུས་ག་ལ་བོད་ལྗོངས་ཟེར་བྲིས། ད་དེ་ཚོ་དེའི་ཕྱིས་སུ་མིང་། དེ་ཚོ་གང་ག་ཡང་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཚད་ནས་རགས་ཙམ་ཅིག་ལབ་བཞག་ན་ཁྱོད་ཚོ་ལ་བག་ཆགས་ཆུང་ཆུང་ཞིག་བཞག་ནས་དེ་རྗེས་མ་བསྡད་ཀློག་ཆོག་གི་རེད་བ། དེའི་ཆེད་དུ་རགས་རགས་ཙམ་ཞིག་ཡོད། ད་བོད་དེ་ཤི་ཚར་བ་ཆགས་ཤག་དེ་བོད་ཀྱི་ག་རེ་ཟེར་ས་ཆ་དེ་ཤི་བ་རེད། གཉིས་པ་དེ་དེ་ལ་སྡོད་མཁན་གྱི་མིང་དེ་ཤི། བྱས་ན་བོད་ཀྱི་ས་ཆ་དེ་ག་བ་རེད་ཟེར་ཞུས་ན། འདི་ལྟོ་ལྟོ་ལ་བུམ་པའི་མཚན་ཉིད་བྱ་བ་ནང་བཞིན་གྱི་ཆར་པ་སྒོ་འབྱེད་ཀྱིས་བཞག་ཆོག་ཆོག་གང་ཡོད་མ་རེད། དུས་རབས་ལ་བརྟེན་ནས་བཞག་དགོས། མི་རབས་ལ་བརྟེན་ནས་བཞག་དགོས། ངས་ནོར་གྱི་བརྡ་སྤྲོད་ཁྲིད་དེ་ལབ་དང་། བོད་ཟེར་ཡག་གི་བོད་འདི་ག་དུས་བོད་རེད་ཟེར་ན་ད་ལྟའི་བོད་འདི་མ་རེད། དུས་རབས་21པའི་གི་བོད་ལ་གོ་མ་རེད། འདི་དུས་རབས་7པའི་ནང་ཐོན་མི་སམ་བྷོ་ཊ་གིས་རྟགས་ཀྱི་འཇུག་པ་བརྩམས་པའི་སྐབས་ཀྱི་བོད་སྐད་དུ་ཟེར་མཁན་དེ་ང་ཚོ་ཤེས་ཡོད་རེད། དེའི་སྐབས་ཀྱི་བོད་དེ་རེད། དེའི་སྐབས་ཀྱི་བོད་དེ་ག་བ་ནས་ག་བ་བར་དུ་རེད་ཟེར་ན། དེ་ནས་སྟོད་ཀྱི་དཔའ་ཡུལ་སྡེ། བར་གྱི་དཔའ་ཡུལ་སྡེ། སྨད་ཀྱི་དཔའ་ཡུལ་སྡེ་ཟེར་ན་དཔའ་ཡུལ་སྡེ་སོགས་ཞེས། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཟེར་ནས་བཤད་དེ། དེ་རིང་ཁ་སང་བཤད་ན་ང་ཚོ་པ་ཀི་སི་ཐན་གྱི་འབྲི་ཤ་སྦལ་ཏི། ཁ་སང་ཁྱོད་ཚོ་ལ་མང་པོ་ཁྲིད་བསྡད་སོང་། སྦལ་ཏི་སི་ཐན་འགྲོ་བ་ད་ལྟ་བོད་ཡིག་བོད་སྐད་བེད་སྤྱད་འདུག་ཟེར། གཏོང་གི་འདུག་ཟེར་བསྡད་སོང་། འོ་བྱས་ཙང་པ་ཀི་སི་ཐན་དེའི་ཚུན་ཆད་དེ་སྟོད་མངའ་རིས་སྐོར་གསུམ་ནས་སྐོར་དང་པོ་དང་འབྲི་ཤ་སྦལ་ཏི་དེ་ཚོ་སྐོར་གཅིག་ལ་རེད་བ། འོ་དེའི་ཚུན་ཆད་དེ་ཚོ་རེད། དེ་ནས་སྨད་ཀྱི་རྒྱ་ཆེ་དེ་དཀར་པོ་ཡན་ཆད་ཀྱི་བོད་དེ་ད་ལྟ་ང་ཚོ་བཤད་བསྡད་ས་བོད་སྐད་དུ་ཞེས་པའི་སྐབས་ནས་བསྟན་པའི་བོད་དེ་སྲོང་བཙན་སྒམ་པོའི་སྐབས་ཀྱི་བོད་དེ་རེད། དེ་ཡང་ཧ་གོ་དགོས། དེ་རིང་ཁ་སང་བོད་དེ་ལབ་བྱུང་ན་ད་ང་ཚོ་འདི་ནང་ལོགས་ལ་ཉུང་ཉུང་ཞེ་དྲག་ཆགས་ཚར། ང་ཡིན་ན་འབྲི་ཆུའི་ཤར་རྒྱུད་དེ་ནས་ཟི་ཁྲོན་གྱི་ཆ་ལོགས་ལ་མར་བཞག་ཚར། དེ་ནས་ཁྱོད་ཚོ་མང་པོ་ཞིག་ནི་ལ་དྭགས་མོན་པ་ཁུ་ནུ་སྤུ་ན་གར་ཞ་འབྲས་སྤུངས་འབྲས་ལྗོངས་ཁ་ཚ་ར་ཤར་པ་སྟག་མོ་ཡུ་མོ་ལྷོ་པ་གཙང་པ་མངའ་རིས་དང་ག་འདྲ་ཆེན་འདི་ནང་ལ་བོད་ཟེར་མཁན་དེ་ལ་ནི་རྫོང་ཁག་78མ་གཏོགས་བོད་ལྗོངས་ཁོངས་ལ་ཡོད་མ་རེད། ང་ཚོ་འདི་ནང་ལ་མི་ཁྲི་སྟོང་གཅིག་མ་གཏོགས་ཡོད་ཀྱི་མ་རེད། ཡིན་ན་ཡང་འདིའི་སྐབས་ནས་བོད་སྐད་དུ་ཞེས་པའི་སྐབས་ནས་བསྟན་པའི་བོད་དེ་ནི་ང་ཚོ་ཆ་ཚང་ཡོད་རེད། འོ་དེ་གནས་ཡུལ་དེ་ཧ་གོ་བ་རེད། འོ་ཡ་ད་གཉིས་པ་དེ་སྐད་ཟེར་མཁན་དེ་ཞུ་ཡིན་གྱི། སྐད་ཞུ་དུས་སྐབས་དཀའ་ལས་ལ་ཁ་སྐད་ལ་སོང་འགག་འགྲོ་ཞིག་བྱེད་དེ་ཁྱོད་ཚོ་ཤེས་ར་ཡོད་རེད་ཡོད་མ་རེད། ཤེས་ར་ཡོད་རེད། ཨོ་ཡ། འདི་གཅིག་པོ་མ་བྱུང་། དེ་ནས་སྐད་ཟེར་ཡ་དེ། ཨ་ནི་བོད་ལ་རྒྱ་གར་བཤད་པ་ནང་བཞིན་སྐད་རིགས་ཆེན་པོ་བཞི་དེ་འདྲའི་ཁྱད་ཡོད་མ་རེད། ད་བོད་ལ་བོད་བཙན་པོའི་དུས་རབས་སྐབས་ཀྱི་སྐད། བོད་སིལ་བུའི་དུས་རབས་སྐབས་ཀྱི་སྐད། བོད་སྔ་མའི་དུས་རབས་སྐབས་ཀྱི་སྐད། དུས་རབས་དབྱེ་སྲོལ་བྱས་ན་གསུམ་བཤད་ཆོག་གི་རེད། དེ་ནས་བོད་བཙན་པོའི་དུས་རབས་སྐབས་སྐད་ཟེར་དེ་ཚོ་ང་ཚོ་ཏུན་ཧོང་ཡིག་རྙིང་ལ་བྲིས་བསྡད་ཡ་སྐད་དེའི་གྲས་དེ་རེད། བོད་སིལ་བུའི་དུས་རབས་སྐབས་ཟེར་ན་བཀའ་གདམས་གོང་མ་དེ་ཚོ་གསུང་འབུམ་ལ་བྲིས་བསྡད་ཡ་ཚོ་དེའི་སྐད་དེ་རེད། བོད་སྔ་མའི་དུས་རབས་སྐད་ཟེར་ན་ང་ཚོའི་ད་ལྟ་སྐད་རྒྱག་དེ་འདི་རེད། དེ་འདྲའི་གསུམ་དུ་ཕྱེ་བའི་གི་ནང་ལོགས་ནས་འདི་སྐད་ས་བཅད་མང་པོ་བཟོ་ཚར་དུས་སྐབས་ཡིན་ཙང་ནས་ད་བོད་སྔ་མའི་དུས་རབས་ཁག་སྐད་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཁོས་ཡར་བལྟས་བཞག་ན་བོད་བཙན་པོའི་དུས་རབས་ཁག་སྐད་དང་སྐད་དེ་ཡིན་དགོས་ཀྱི་རེད། དེ་འགྲེལ་བཤད་རྒྱག་སྟངས་གཅིག་རེད། འགྲེལ་བཤད་གཞན་གཅིག་ལ་འདི་སྐད་ཟེར་དེ་འབྲོག་པའི་སྐད་ཟེར་གྱི་རེད། ཁམས་པའི་སྐད་ཟེར་གྱི་རེད། ཨ་མདོ་སྐད་ཟེར་གྱི་རེད། དབུས་གཙང་སྐད། སྐད་རིགས་མི་འདྲ་བ་མང་པོ་ཡོད་པའི་ནང་འདི་སྐད་དེ་ག་རེ་རེད་ཟེར་ན་སུ་ར་ར་བརྡ་ཆད་དང་མཐུན་པའི་སྐད་དེ་རེད་ཟེར། དེ་ལ་གོ་དགོས་ས་རེད། དེ་ནས་དུ་ཟེར་ཡ་དེ་ངེས་བཟུང་གི་སྒྲ་རེད། དེ་ནས་མར་རྟགས་ཀྱི་འཇུག་པ་ཞེས་བྱ་བ་ཟེར་ཡ་དེ་གཏེར་ཆོས་འདི་གི་མིང་རེད། ཨ་ནི་གཏེར་ཆོས་ལ་མིང་བཏགས་སྟངས་མི་འདྲ་བ་ཁ་ཤས་ཅིག་ཡོད་རེད་ཟེར་དེ་ཡོད་ཅེས་ཤེས་དགོས་ཀྱི་རེད། དེ་ནས་མཉམ་མེད་ཇོ་བོ་རྗེ་བོད་ལ་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མ་དེ་བརྩམས་ཚར་བའི་རྗེས་ལ་སློབ་མ་དེ་ཚོར་གཏེར་ཆོས་འདི་ལ་མིང་ག་འདྲ་བཏགས་དགོས་ཟེར། ཁྱོད་ཚོ་གཏེར་ཆོས་ལ་མིང་བཏགས་སྟངས་ཁྱད་པར་ག་འདྲ་ཡོད་རེད་དྲིས་ཏེ། སློབ་མ་དེ་ཚོར་ང་ཚོ་བོད་པའི་གཏེར་ཆོས་ལ་མིང་བཏགས་སྟངས་མི་འདྲ་བ་བཞི་ཡོད་རེད་ཟེར་ཏེ་ཡར་ཕྱིན་ཤག་མཉམ་མེད་ཇོ་བོ་རྗེ་གིས་ཁྱོད་ཚོའི་གཏེར་ཆོས་ལ་མིང་བཏགས་སྟངས་ཁོ་རང་མགོ་རྙོག་པོ་ཞེ་དྲག་རེད་ཟེར་ལབ། མགོ་རྙོག་པོ་ཡོད་ན་འདྲ་མེད་ན་འདྲ་བཞི་ཡོད་པ་དེ་ཁོ་གཞུང་ལུགས་སྐད་ཆ་རེད། འོ་ཡ་ད་བཞི་དེ་གིས་མ་ཚད་པ་ད་དུང་དང་པོ་བརྗོད་བྱ་ལ་བརྟེན་ནས་བཏགས་པ། དཔེར་ན་གཏེར་ཆོས་རྩ་བ་ཤེས་རབ་ཟེར་བ་ལྟ་བུ་གཏེར་ཆོས་ཁོ་རང་གི་བརྗོད་བྱ་གི་རྩ་བ་དེ་ཤེས་རབ་ཆགས་བསྡད་པ་ཡིན་ཙང་ནས་དེ་བྱས་པ་དེ་ཚོ་བརྗོད་བྱ་ལ་བརྟེན་ནས་བཏགས་པའི་མིང་ཟེར་དགོས། གཉིས་པ་རྗོད་བྱེད་ལ་བརྟེན་ནས་བཏགས་པའི་མིང་ཟེར། 8000་པ་ལྟ་བུ་ཤོ་ལོ་ཀ་1800་ཡོད་པའི་ཆ་ནས་8000་པ། ཤོ་ལོ་ཀ་1000་ཡོད་པའི་ཆ་ནས་བཏགས་པའི་འབུམ་ལྟ་བུ། ད་ག་ནང་བཞིན་གྱི་སྟོང་ཉིད་70་པ། རིགས་པ་60་པ། དབུ་མ་400་པ། སློབ་དཔོན་དབྱིག་གཉེན་གྱི་20་པ། 30་པ། འདི་གའི་གང་ག་དེ་ཤོ་ལོ་ཀའི་གྲངས་ཀ་ལ་བརྟེན་ནས་བཏགས་པ་ཡིན་ཙང་ནས་རྗོད་བྱེད་ལ་བརྟེན་ནས་བཏགས་པ། གསུམ་པ་དེ་རྩོམ་པ་པོའི་མིང་གཏེར་ཆོས་ལ་བཏགས་པ། རྩ་ཆེན་བི་ཏི་པཱ་ལི་ཏ་ལྟ་བུ། རྩོམ་པ་པོ་ལ་བི་ཏི་པཱ་ལི་ཏ་ཟེར་བ། དེའི་གི་བརྩམས་པའི་གཏེར་ཆོས་ལ་བི་ཏི་པཱ་ལི་ཏ་བཏགས་བྱས་ཡ། བཞི་པ་ས་གནས་ཀྱི་མིང་གཏེར་ཆོས་ལ་བཏགས་བྱས་ཡ། ག་ཡ་གོ་རིའི་མདོ་ཟེར་བ། གྲོང་ཁྱེར་ག་ཡ་ལ་གསུངས་པའི་མདོ་ཡིན་ཙང་ནས། ས་གནས་ཀྱི་མིང་གཏེར་ཆོས་ལ་བཏགས་བྱས་པ། ལྔ་པ་ཡར་བྱེད་པ་པོའི་མིང་གཏེར་ཆོས་ལ་བཏགས་བྱས། དཔེར་ན་དཔུང་བཟང་གིས་ཞུས་པའི་མདོ་ཟེར་བ་དང་། དཔུང་བཟང་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡར་ཞུས་བྱས་ནས་ཐེག་པ་ཆེན་པོའི་ཆོས་མགོ་གཡོགས་བཏང་བྱས་ན་ཉེས་པ་ཆེན་པོ་དེ་འདྲ་ཡིན་ན་དེ་ལ་བཤགས་སྡོམ་འདྲ་བྱས་ཡོད་རེད་ཡོད་མ་རེད། མེད་ན་ཐེག་པ་ཆེན་པོའི་ཆོས་དེ་གསུངས་པ་རེད་མ་གསུངས་ན་དགའ་ས་རེད་ཟེར་ཏེ། བཤགས་སྡོམ་བྱས་ཡོད་རེད་ཟེར་ནས་བཤགས་སྡོམ་གྱི་ཐར་པ་ཅིག་མ་སྟེར་བ་རེད། དེ་ལ་དཔུང་བཟང་ཞེས་མ་ཀོ་ཤི་ཀའི་བཤགས་མདོ་ཟེར། འོ་དེ་གི་བཟོ་འདྲ་བོ་དེ་ཚོ་ཡར་བྱེད་པ་པོའི་མིང་གཏེར་ཆོས་ལ་བཏགས་པ། འོ་དེ་འདྲའི་གི་མིང་བཏགས་སྟངས་མི་འདྲ་བ་མང་པོ། ད་ག་ནང་བཞིན་གྱི་དཔེ་ཡི་སྒོ་ནས་བཏགས་བྱས་པ། ལེགས་བཤད་གསེར་གྱི་ཕྲེང་བ་ཟེར་བ་ལྟ་བུ་དཔེ་ཡི་སྒོ་ནས་བཏགས་བྱས་པ། ག་ཚོད་ཆགས་སོང་། ནོར་འཁྲུལ་གྲུ་བཞི་བདུན་ཅུ་ཆགས་སོང་བ། འོ་དེ་ཚོ་ཡི་བྱ་བ་ཅིག་ཧ་གོ་བ་ཅིག་དེ་འདྲའི་དུ་མ་ཡོད་པའི་ནང་ལོགས་ནས་སྐབས་འདི་ག་རེ་ལ་བརྟེན་ནས་བཏགས་པ་རེད་ཟེར་ན་བརྗོད་བྱ་ལ་བརྟེན་ནས་བཏགས་པ་རེད་ཟེར་རོ། འདི་གི་བརྗོད་བྱ་སྔོན་རྗེས་མིང་གསུམ་གྱི་རྟགས་ཀྱི་དབྱེ་བ་དང་རྟགས་ཀྱི་འཇུག་ཚུལ་རྒྱ་ཆེར་བཤད་པའི་གཞུང་ཡིན་ཙང་ནས་རྟགས་ཀྱི་འཇུག་པ་ཞེས་མིང་བཏགས་པ་རེད། ཡི་གེ་གི་སྔོན་འཇུག་བྱས། རྗེས་འཇུག་བྱས། མིང་གཞི་གསུམ་ཀའི་རྟགས་ཀྱི་དབྱེ་བ་བྱས། རྟགས་ཀྱི་འཇུག་ཚུལ་བྱས། དེ་ཚོ་རྒྱ་ཆེན་པོ་བཤད་པའི་གཞུང་ཡིན་ཙང་ནས་རྟགས་ཀྱི་འཇུག་པ་ཟེར་མིང་བཏགས་པ་རེད། དེ་འདྲའི་གི་འགྲེལ་བཤད་ཐེངས་དང་པོ་གསུང་མཁན་དེ་སུས་གསུངས་ཡོད་རེད་ཟེར་ན། ད་ལྟ་ལ་སྟོང་དེ་མ་ཚིག་རིང་པོ་རེད། དེ་འདྲ་རྡོག་རྡོག་དེ་རེད། ཐེངས་དང་པོ་དེ་འདྲའི་འགྲེལ་བཤད་གསུང་མཁན་དེ་སུས་གསུངས་ཡོད་རེད་ཟེར་ན། ལམ་ཆེན་ནམ་མཁའ་བཟང་པོ། སྟོད་ལུང་བཀའ་བརྒྱུད་ཀྱི་མཁན་པོ་གྲགས་ཆེན་པོ་ཅིག་རྗེ་ཙོང་ཁ་པ་ལ་སུམ་རྟགས་གཉིས་དང་སྙན་ངག་མེ་ལོང་མ་བྲིས་མཁན་གྱི་དགེ་རྒན་རེད། འོ་ཁོང་གིས་བརྩམས་པའི་སུམ་རྟགས་ཀྱི་འགྲེལ་པའི་གི་ནང་ལོགས་ལ་འགྲེལ་བཤད་དེ་འདྲ་རྒྱག་ཡོད་རེད། དེ་ད་ལྟ་ཞལ་ཞུས་ཡོད་པའི་རྟགས་ཀྱི་འཇུག་པའི་གི་ནང་ལོགས་ནས་རྟགས་ཀྱི་འཇུག་པ་ཞེས་བྱ་བ་ཟེར་མཁན་དེ་ལ་འགྲེལ་བཤད་རྒྱག་མཁན་ཐེངས་དང་པོ་དེ་ཁོང་རེད། དབུས་པ་བློ་གསལ་གྱི་རྟགས་ཀྱི་འཇུག་པའི་ནང་ལོགས་མར་སྒྲུང་བྱ་ཡ་མ་གཏོགས་ཚིག་འགྲེལ་དེ་འདྲ་ག་གེ་ཅིག་རྒྱག་ཡོད་མ་རེད། འོ་འདི་ལ་འགྲེལ་བཤད་ཐེངས་དང་པོ་རྒྱག་མཁན་དེ་ལམ་ཆེན་ནམ་མཁའ་བཟང་པོ་རེད། འགྲེལ་བཤད་རྒྱག་སྟངས་དེ་ངས་ད་ལྟ་ལབ་ཡ་དེ་རེད། དེ་ཚིག་སྣ་འདི་ནས་ལབ་བཞག་ཡོད་དེ། དེ་ཤེས་སོང་མཁས་པ་གང་ག་གིས་ད་བཙལ་བ་ཡོད་མ་རེད། དེ་ག་རང་ལབ་ཀྱི་ཡོད། དེ་ནས་རྨ་ཡངས་ཤོས་ལ་ཕྱག་འཚལ་ལོ། འགྱུར་ཕྱག་གི་ཚུལ་དང་། དེ་ནས་འདི་ལ་འགྱུར་ཕྱག་གི་ཚུལ་དེ་གང་ལ་ཡང་གཅིག་ཞིག་དགོས་འདུག་གོ། ཨ་ནི་རྒྱ་གར་སྐད་དུ་ལིངྒ་ཨ་བ་ཏཱ་ར་ནཱ་མ་ཟེར་ཡ་འདི་ཚོ་ཞྭ་ལུ་ལོ་ཙཱ་བའི་སུམ་རྟགས་ཀྱི་བསྟན་བཅོས་འགྲེལ་པའི་ནང་དེ་རྩ་བ་དེ་ཚོ་ཁྱོན་ནས་བགྲངས་ཡོད་མ་རེད། མིང་དེ་ཚོ་ཁྱོན་ནས་ཡོད་མ་རེད། འགྲེལ་པ་རྒྱག་ཡ་ཕར་བཞག་རྩ་བ་ཁོ་རང་བྲིས་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་ཚོ་ང་ཚོ་འོག་ནས་མར་སང་ཉིན་འགྲེལ་བཤད་མར་ཞུ། དེ་ནས་རྨ་ཡི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་མཁན་དེ་གཙང་པ་དོར་བྱ་བ་མ་རེད། ག་འགྱུར་ཕྱག་ཚར་རེད་པ་ཅིག་རེད། ཨ་ནི་སྐབས་འདི་འགྱུར་ཕྱག་ཟེར་ཡ་གོ་བ་དེ་གསལ་པོ་ཞིག་དོན་དག་པོ་ཁྱོད་ཚོ་གསལ་པོ་ཞིག་ཨ་ནི་དཔེ་ཆ་ལྟ་མཁན་ཚོ་དེ་ཤེས་དེ་ཤེས། ཡིན་ན་ཚིག་འགྲེལ་འདྲ་པོ་དེ་སྟབས་བདེ་པོ་ཟེར་མར་རྒྱག་ཐུབ། འགྱུར་ཟེར་ན་ག་རེ་ལབ་ཀྱི་ཡོད་རེད། ཕྱག་ཟེར་ན་ག་རེ་ལབ་ཀྱི་ཡོད། འགྱུར་ཟེར་ན། རྒྱ་གར་མཁས་པས་བརྩམས་པའི་གཞུང་ག་འདྲས་ཀྱི་བོད་སྐད་དུ་ཚུར་བསྒྱུར་བ་དེ་ཉིད་ཨ་ནི་འགྱུར་བ་མཐར་ཕྱིན་པ་ཡོང་ཡག་གི་ཆེད་དུ་འགྱུར། ཕྱག་ཟེར་ན་དེའི་ཆེད་དུ་རང་གི་ལྷག་པའི་ལྷ་ལ་ཕྱག་འཚལ་བ་ལ་ཕྱག་དེ་ཉིད་ཚིག་སྡུད་བྱས་པའི་འགྱུར་ཕྱག་ཅེས་པའི་མིང་དུ་གྲགས་པ་རེད། ཨ་ནི་འགྱུར་ཕྱག་ཕུལ་ལུགས་ཕུལ་སྟངས་དེ་ལ་ཡང་བོད་བཙན་པོའི་དུས་རབས་སྐབས་ཐོན་མི་སམ་བྷོ་ཊ་ནས་འགོ་བཙུགས་བྱས་ནས་དེ་ནས་ཁྲི་སྲོང་ལྡེ་བཙན་ལ་མ་ཐུག་བར་ཟེར་དགོས་ཡོད། དེ་ནས་བསྒྱུར་ཡག་ལ་མང་པོ་ཞིག་ཡོད་མ་རེད། གང་ཞིག་བསྒྱུར་བ་དེ་ཚོ་ལོ་ཙཱ་བ་དེ་ཚོ་གིས་རང་གིས་བསྒྱུར་བའི་གཞུང་དེ་བོད་སྐད་དུ་འགྱུར་བ་མཐར་ཕྱིན་པ་ཡོང་ཡག་གི་ཆེད་དུ་ལོ་ཙཱ་བ་རང་རང་སོ་སོ་གི་ལྷག་པའི་ལྷ་སུ་ཡིན་ན་དེ་ལ་ཕྱག་འཚལ་བ་རེད། འགྱུར་ཕྱག་བྱ་བ་རེད། ད་བཀའ་བཅད་རིམ་པ་བཟོ་བའི་སྐབས་སུ་འགྱུར་ཕྱག་དེ་ཡང་ལོ་ཙཱ་བ་སོ་སོའི་ལྷག་པའི་ལྷ་ལ་ཕྱག་འཚལ་བ་དེ་འདྲས་བཟོ་མི་ཆོག་པ། གསུང་རབ་དགོངས་འགྲེལ་ཁོ་རང་ལ་བལྟས་བྱས་ནས། ངས་ཁ་སང་ཞུས་པ་ནང་བཞིན་གྱི་བོད་བཙན་པོའི་དུས་རབས་སྐབས་ལ་བསྒྱུར་བཞག་པ་གང་ག་དེ་སྡེ་སྣོད་གསུམ་གཏོགས་པ་མ་གཏོགས་སྡེ་སྣོད་གསུམ་མ་གཏོགས་ཀྱི་རྩ་བ་ཉིད་དུ་བསྒྱུར་གྱི་ཡོད་མ་རེད། ཨ་ནི་སྙན་ངག་མེ་ལོང་ཟེར་མཁན་བཟོ་ན་རོ་ད་ཕ་ག་རེ་ཟེར་དགོས་རེད། སྤྲིན་གྱི་ཕོ་ཉ་ཟེར་མཁན་བཟོ་ན་དེ་ཚོ་ཁྱོན་ནས་བསྒྱུར་གྱི་ཡོད་མ་རེད། རཱ་མ་ཎའི་རྟོགས་བརྗོད་བསྒྱུར་ཡ་དེ་ཚོ་བཀའ་འགྱུར་བསྟན་འགྱུར་ནང་ཡར་ཁྱོན་ནས་བཞག་གི་ཡོད་མ་རེད། དེ་སྡེ་སྣོད་གསུམ་གྱི་ནང་ཡོང་རྒྱུ་མ་གཏོགས་ཁྱོན་ནས་བསྒྱུར་གྱི་ཡོད་མ་རེད། སྡེ་སྣོད་གསུམ་གྱི་ནང་ལ་ཡོང་རྒྱུ་བསྒྱུར་ཡོད་པ་གང་བསྒྱུར་གང་ཡོད་པ་དེའི་མགོ་ལ་ཡ། མངོན་པའི་སྡེ་སྣོད་རིས་སུ་གཏོགས་པ་ལ་སངས་ཐམས་ཅད་དེ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་འདྲ་བོ་བྲི་དགོས་རེད་དང་། འདུལ་བའི་སྡེ་སྣོད་མགོ་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་བྲི་དགོས་རེད། མངོན་པའི་མདོ་སྡེའི་སྡེ་སྣོད་མགོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འགྱུར་ཕྱག་དེ་འདྲས་གསུམ་དུ་གྲངས་ངེས་པར་བཟོ་དགོས་ཡིན་ཟེར། དེ་བཟོ་དགོས་ཡ་གི་དོན་དག་ག་རེ་རེད་ཟེར་ན། གསུང་རབ་གླེགས་བམ་ག་འདྲ་ཅིག་ན་མགོ་ནས་གཞུག་བར་དུ་ཀློག་མི་དགོས་པར་འགྱུར་ཕྱག་མཐོང་བ་ཙམ་གྱིས་གཞུང་དེ་སྡེ་སྣོད་གསུམ་པོ་གང་གི་ཁོངས་སུ་གཏོགས་པ་དེ་ཧ་གོ་ཡ་གི་ཆེད་དུ། ཨ་ནི་བོད་བཙན་པོ་དེ་གས་ཀྱིས་གཏན་འབེབས་གནང་པ་རེད་ཟེར་བ་དེ་འདྲས་ལབ། དེ་འདྲས་ཡིན་ན་སྐབས་འདི་རྨ་ཡི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ཏེ་འདི། ག་རེ་བྱས་ནས་ཕྱག་འཚལ་རེད་ཟེར་ན། ཨ་ནི་འགྲེལ་བརྗོད་དང་པོ་རྒྱག་ན་ཐོན་མི་སམ་བྷོ་ཊ་རང་ཉིད་ལ་ལྷག་པའི་ལྷ་འཇམ་པའི་དབྱངས་ཡིན་ཙང་ནས་དེ་ལ་ཕྱག་འཚལ་བ་ཡིན་གྱི་རེད་ལབ་ནས། འགྲེལ་བཤད་གཉིས་པ་རྒྱག་ན་འདི་སྡེ་སྣོད་གསུམ་པོ་གང་ཡང་མ་རེད། དེ་ནས་སྡེ་སྣོད་གསུམ་པོ་གང་རུང་གི་ཁུངས་གཏོགས་པ་རེད། འདི་མངོན་པའི་སྡེ་སྣོད་ཀྱི་ཁུངས་གཏོགས་པ་བརྩི་དགོས་རེད། ང་ཚོ་བསྟན་བཅོས་ཀྱི་མཚན་ཉིད་བཤད་པའི་སྐབས་སེ་ར་རྗེ་བཙུན་པས་ཀྱི། ཆོས་སྐྱབས་ཀྱི་ཡོན་ཏན་གཉིས་དང་ལྡན་པའི་རིས་སུ་གནས་པའི་ངག་རྣམ་དག་ཅིག་ལབ། རིས་སུ་གནས་པ་ཟེར་ན་ཆོས་སྐྱབས་ཀྱི་ཡོན་ཏན་གཉིས་དང་མི་ལྡན་ན་ཡང་དེའི་ཆ་ལག་སུ་གཏོགས་པ། ཆོས་སྐྱབས་ཀྱི་ཡོན་ཏན་གཉིས་དང་ལྡན་པ་བཟོ་ཡ་ལ་མེད་མི་རུང་བའི་གི་ཁོ་ཐབས་ལམ་ཁྱད་པར་ཅན་གྱི་བསྟན་བཅོས་ཡིན་ས་ནས་དེ་གའི་དེ་ཨ་ནི་ནང་དོན་རིག་པའི་ཆ་ལག་ལ་བཞག་དགོས་རེད་ཟེར་ལ། དེ་འདྲ་བྱས་ན་འདི་མངོན་པའི་སྡེ་སྣོད་ཁུངས་གཏོགས་པ་ཡིན་ས་ནས། ཨ་ནི་འཇམ་པའི་དབྱངས་ལ་ཕྱག་འཚལ་བ་རེད། དེ་འདྲའི་ལབ་ཆོག་གི་རེད་དྲན་གི་ཡོད། ཚིག་གི་འགྲེལ་བཤད་རྒྱག་ན་སྨྲ་བ་ཟེར་ན་ངག་རེད། དབང་ཕྱུག་ཟེར་ན་དེ་ལ་དབང་བསྒྱུར། སྨྲ་བ་ངག་ལ་དབང་བསྒྱུར་བ་དེ་ག་རེ་བྱས་ནས་བསྒྱུར་དགོས་རེད་ཟེར་ན། སྨྲ་བ་ངག་དེ་བདག་རྐྱེན་ལ་བརྟེན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་བསྐོར་བའི་ཐབས་མེད་པ་མ་ཡིན་པའི་ཐབས་རྣམ་མཁྱེན་ལ་བརྟེན་ནས། གདུལ་བྱ་རིགས་ཅན་གསུམ་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་ཟེར་བ་ནང་བཞིན་གྱི་སྨྲ་བ་ངག་ལ་འདོད་དགུའི་ལྷུག་པར་སྨྲ་བའི་གི་དབང་བསྒྱུར་བ་དེ་སུས་བསྒྱུར་དགོས་རེད་ཟེར་ན། ནང་ལ་དེ་གི་བདག་རྐྱེན་རྣམ་པ་ཐམས་ཅད་མཁྱེན་པའི་ཤེས་རབ་རྩལ་ཕུན་སུམ་ཚོགས་པ་ཡོད་པ་དེ་ལ་བརྟེན། འཇམ་པའི་དབྱངས་དེ་ཤེས་རབ་ལྷ་ཡིན་ཙང་ནས་ཁོ་སྨྲ་བ་ཕུན་སུམ་ཚོགས་པའི་བདག་རྐྱེན་གྱི་ཤེས་རབ་རྩལ་ཡོངས་སུ་རྫོགས་པ་ཡིན་ཙང་ནས་དེ་ལ་བརྟེན་ནས་དེ་གི་མཇུག་འབྲས་ཟེར་དགོས་ན་དེ་གི་བྱེད་ལས་ཟེར་དགོས་ན། སྨྲ་བ་ངག་ཡོངས་སུ་རྫོགས་པ་ལ་དབང་བསྒྱུར་ཐུབ་པ་ཡིན་ཙང་ནས་རྨ་ཡི་དབང་ཕྱུག་ཟེར། དེ་ནས་ལ་ཟེར་ན་རྣ་བའི་བྱེད་པ་འགེགས་བྱེད། ཕྱག་འཚལ་བ་ནི་སྒོ་གསུམ་གུས་པའི་དོན་རེད། བྱས་ན་འདི་འགྱུར་ཕྱག་རེད་པས་ཟེར་ལབ་ན། འགྱུར་ཕྱག་ཡིན་ན་རྒྱ་གར་མཁས་པས་བརྩམས་པའི་གཞུང་བོད་སྐད་དུ་བསྒྱུར་བ་དེ་ཉིད་འགྱུར་བ་མཐར་ཕྱིན་པའི་གི་ཆེད་དུ་ལོ་ཙཱ་བ་རང་གིས་རང་གི་ལྷག་པའི་ལྷ་ལ་ཕྱག་འཚལ། འདི་རྒྱ་གར་མཁས་པས་བརྩམས་པ་མ་རེད་བ། བོད་སྐད་དུ་ཚུར་བསྒྱུར་བྱས་པ་མ་རེད་བ། རྒྱ་གར་མཁས་པས་བརྩམས་བྱས་པ་མ་ཡིན་པ་ཅིག་དེ་བོད་སྐད་དུ་བསྒྱུར་བའི་གི་བསྒྱུར་ནས་འགྱུར་བ་མཐར་ཕྱིན་པ་ཡོང་བའི་ཆེད་དུ་ཕྱག་འཚལ་བ་ལ་འབྲེལ་བ་མི་འདུག་བ་ཟེར་ན་དེ་ག་རང་རེད། འདི་འགྱུར་ཕྱག་མ་རེད་ཟེར་བ། བྱས་ན་ག་རེ་བྱས་ནས་ཕྱག་འཚལ། འགྱུར་ཕྱག་གི་ཚུལ་དུ་ཕྱག་འཚལ་བ་རེད། ཚུལ་ཟེར་ན་འགྱུར་ཕྱག་འདྲ་བོ་འདྲ་བོ་འདྲ་ཞིག་རེད་ཟེར། ཚུལ་ཟེར་ན་འདྲ་ཡོད་དེ། དམིགས་པ་མ་ལགས་དམིགས་པའི་ཚུལ། བྱ་བ་མ་ལགས་བྱ་བའི་ཚུལ། རྣམ་པར་འཕྲུལ་བ་སྣ་ཚོགས་ཀྱིས། སེམས་ཅན་རྣམས་ཀྱི་དོན་མཛད་དོ། སྨྱོན་པ་མེད་ན་སྨྱོན་པ་ཡིན་མདོག་མདོག། ཞ་རག་མེད་ན་ཞ་རག་ཡིན་མདོག་མདོག་བྱས་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་ཟེར། བླ་མའི་རྣམ་ཐར་ནང་ལོགས་ནས་དེ་འདྲའི་གི་ལུང་དྲངས་གི་ས་དང་པོ་དེ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་རེད། ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་གྱི་མགོ་ཁོ་རང་ནས་དེ་ལུང་དྲངས། ང་ཚོ་མ་འོངས་པར་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་ཅིག་རྣམ་ཐར་འདྲ་ཅིག་བྲིས་ན་དེ་ལུང་དེ་སྒྲུང་མི་དགོས་མཁན་གྱི་རྣམ་ཐར་བྲིས་ཡ་བཟོ་འདྲ་ཞེ་དྲག་ཡག་རེད། དེ་ལུང་དེ་སྒྲུང་གི་ཚར་དེ་རྙོག་དྲ་ཚ་པོ་ཆགས་ཚར། ཅེས་སུ་ཚུར་ཟེར་ཡ་དེ་ཚོ་ད་མེད་ན་ཡིན་ནོ་ཟེར་དེ་རེད། འདི་འགྱིག་ཤོག་མེད་ན་འགྱིག་ཤོག་རེད། བྱས་ན་འགྱིག་ཤོག་མེད་ན་ཡང་འདི་འགྱིག་ཤོག་ཡིན་མདོག་མདོག་ར་ཅིག་བྲི་དགོས་ཡའི་དོན་དག་ག་རེ་རེད་ཟེར་ན་དོན་དག་ཡོད་རེད། གཏེར་ཆེན་འདི་རྒྱ་གར་མཁས་པས་བརྩམས་པའི་གི་གཏེར་ཆེན་བོད་སྐད་དུ་ཚུར་བསྒྱུར་བྱ་བ་མེད་ན་ཡང་། རྒྱ་གར་མཁས་པས་བརྩམས་པའི་གཏེར་ཆེན་བོད་སྐད་དུ་ཚུར་བསྒྱུར་བྱ་བ་དེ་ཁྱད་པར་ཕྱེ་ནས་མེད་ཟེར་ཡ་གི་དེ་ཡི་སྐོར་རིན་ཐང་ཆེ་ཡ་ཆེ་དེ་རེད། ད་ག་ནང་བཞིན་གྱི་གང་ལ་རྒྱ་སྐད་བོད་སྐད་མི་དགོས་པའི་དོན་དག་དེ་ཡང་རྒྱུ་མཚན་གསུམ་བཤད་ཡོད་བ། སྐད་ལ་བག་ཆགས་བཞག་པ་དེ་གཅིག་བྱས། རྒྱུད་ལ་བྱིན་རླབས་འཇུག་པ་དེ་གཉིས་བྱས། དེ་ནས་གཏེར་ཆེན་ཁུངས་བཙུན་པ་བྱ་བའི་ཆེད་རྒྱུ་མཚན་གསུམ། སྐད་ལ་བག་ཆགས་བཞག་པ་ཟེར་ན་གཏེར་ཆེན་མགོ་ལ་རྒྱ་གར་སྐད་ཚིག་འབྲུ་ཁ་ཤས་ཤིག་བྲིས་བཞག་ན། ཀློག་པ་པོ་དེ་གིས་དེ་མགོ་ལ་ཡོད་དེ་མ་ཀློག་ཐབས་མེད་ཀློག་བཞག་ཀློག་པ་ཙམ་གྱིས་སྐད་ལ་བག་ཆགས་བཞག་གི་རེད་ཟེར། དེ་བག་ཆགས་དེ་བག་ཆགས་རང་རེད། ང་སྤུ་གུ་ཆུང་ཆུང་གི་རིང་དེ་ཚོ་མང་པོ་ཀློག་ཚར། དེ་རྒྱ་གར་ཚེ་འུ་འདི་ག་ལ་ཟ་མཁན་ཐོས་མཁན་མ་ཤེས་ནས་དེ་ནས་དགེ་ཞག་ཞག་ཟ་ནས་བཀའ་བཀྱོན་མང་པོ་རག་ཚར་ཟེར། བག་ཆགས་དེ་ཡང་མ་ཟད་ན་བག་ཆགས་དེ་བག་ཆགས་རང་ཅིག་བསྡད་བསྡད་ན་ཕན་ཐོགས་ཅི་གང་བྱུང་གི་རེད། འོ་དེ་སྐད་ལ་བག་ཆགས་བཞག་པ་ཟེར་དེ་རེད། དེ་ནས་རྒྱུད་ལ་བྱིན་རླབས་འཇུག་པ་ཟེར་ནི་རྒྱ་གར་གྱི་སྐད་རེད་གོ། ཨོ་ཡ། དེ་ནས་རྒྱུད་ལ་བྱིན་རླབས་འཇུག་པ་ཟེར་གི་རྒྱ་གར་སྐད་དེ་བྱིན་རླབས་ཆེན་པོ་ཞེ་དྲག་རེད་ཟེར། ཅེས་ཟེར་དེ་ཚར་གཅིག་ངག་ཐོག་ནས་ཀློག་པ་ཙམ་དང་མི་ཨ་མཆོག་ལ་གོ་བ་ཙམ་གྱིས་རྒྱུད་ལ་བྱིན་རླབས་འཇུག་གི་རེད་ཟེར་ནས་ལབ། དེ་ང་ཚོ་འདི་ལ་ནི་ཀ་ན་དྲ་མོ་དེ་ཚོ་རྒྱལ་རབས་མང་པོ་རྒྱ་གར་སྐད་མང་པོ་གོ་ཚར་རེད་དེ་བྱིན་རླབས་འཇུག་ག་ག་ཟེར་ག་ཟེར་ཆགས་ཁ་ཨོ་ཡ་དེ་བཤད་ཀ་རྩེད་མོ་ཞིག་རེད་དེ་སྐད། གནད་འགག་ཆེ་དེ་ག་རེ་རེད་ཟེར་ན་གཏེར་ཆེན་ཁུངས་བཙུན་པ་བྱ་བའི་ཆེད་ཟེར་མཁན་དེ་རེད། གཏེར་ཆེན་དེ་ང་ཚོ་བོད་བླུན་པོ་གཅིག་གིས་རང་བཟོ་བཟོ་བྱས་པ་མ་རེད་པ། རྒྱ་གར་མཁས་པས་བརྩམས་པའི་གཞུང་གཅིག་རེད། གཞུང་དེ་ལ་རྒྱ་གར་ཁོ་རང་ཚོ་ལུང་པའི་ནང་ནས་མིང་འདི་འདྲ་ཅིག་བཏགས་གི་འདུག་དེ་བོད་སྐད་ཐོག་ཚུར་བསྒྱུར་བྱས་ན་མིང་འདི་འདྲ་ཅིག་ཆགས་གི་འདུག་ཟེར་ནས་གཏེར་ཆེན་དེ་ཁུངས་བཙུན་པ་བཟོ་བ་གི་ཆེད་དུ་མགོ་ལ་རྒྱ་གར་སྐད་མིང་པ་རེད། བྱས་ན་འདི་རྒྱ་གར་སྐད་ཀྱི་ཐོག་ལ་བརྩམས་ཡོད་མ་རེད། ག་རེ་བྱས་ནས་འདི་བྲིས་པ་རེད་ཟེར་ན། རྩོམ་པ་པོ་གི་ཤ་ཁྲག་རུས་པའི་གི་རྒྱུད་པ་དེ་རྒྱ་གར་མེད་ན། རྩོམ་པ་པོ་མི་ངེས་པོ་རྒྱ་གར་ལུང་པ་ནས་སུ་ཡིན་ཅིག་མི་ལོ་6་གི་རིང་ལ་བསྡད། ལོ་རྒྱུས་བཟོ་དགོས་ཡ་གང་ག་བཟོ། རྒྱ་གར་ལུང་པའི་ནང་ལོགས་ལ་མཁས་པའི་སྐད་གྲགས་ཆེ་རེད། ཤ་ཁྲག་རུས་པ་རྒྱ་གར་མེད་ན། བསམ་བློའི་རྣམ་དཔྱོད་རྒྱ་གར་དུ་སྐྱིད་པ་ཆགས་ཚར་མཁན་མི་གཅིག་གིས་རྒྱ་གར་ལུང་པའི་གི་གཞུང་ཆེན་པོ་དེ། སྒྲ་རིག་པའི་གཞུང་ཆེན་པོ་དེ་ཚོ་ལ་བརྟེན་ནས་བྲིས་པ་ཡིན་ཙང་ནི་རྒྱ་གར་མཁས་པས་བརྩམས་པའི་གཞུང་དུ་ཁྱད་པར་མེད་དེ་བོད་སྐད་དུ་བསྒྱུར་བྱ་བ་དང་འདྲ་བ་ཡིན། དེ་ཧ་གོ་ཡག་གི་ཆེད་དུ་ཨ་ནི་རྒྱ་གར་སྐད་མིན་པ་རེད། བོད་སྐད་མིན་པ་རེད། འགྱིག་ཤོག་མིན་པ་རེད། འོ་དེ་འདྲ་ཞིག་རྒྱག་དགོས་ས་རེད། འོ་ཡ་ད་དེ་རིང་རྣམ་པ་ཚོ་ལ་མགོ་གི་ད་མགོ་རྒྱས་འདྲ་བོ་ཟིག་ཞུས། སང་ཉིན་ང་ཚོ་དེ་ནས་མ་ཞིབ་ཚགས་པོ་ཞུ་གི་མེད། མ་འདམ་རྒྱག་གི་ཞིག་གནད་འགག་ཆེ་ཆེ་དེ་ཚོ་དེ་ནས་མ་ཞིབ་ཚགས་པོ་བྱས་ཏེ་ཞུ་གི། ཐུགས་རྗེ་ཆེ། འོ་ཡ་དེ་རིང་དུས་ཚོད་རག་ས་མ་རེད། དྲི་བ་དྲིས་ལན་དེ་མེད་པ་བྱས། སང་ཉིན་གནངས་ཉིན་དྲི་བ་དྲིས་ལན་སྐར་མ་10་15་རེ་བཞག་ཆོག་ཐུགས་རྗེ་ཆེ། སང་ཉིན་ཆུ་ཚོད་5་དང་ཕྱེད་ཀ་དང་ཡིན་ཟེར་དེ་ཡོད་རེད། དེ་བཞག